ཞལ་འདོན་འདྲ་འདི་ཁྱད་མེད། རྒྱལ་བ་རིན་པོ་ཆེ་དབུ་བཙུགས་ན་འགྲིག་གི་རེད། ཨོ། ཡ་ཡ། སྐད་འགྲོ་འདུག་གས། སྐད་གོ་འདུག་གས། སྐད་སླེབས་འདུག་གས། ཨོ་ཡ། ད་དེ་རིང་ད་བོད་རིགས་གཞོན་ནུ་ཚོ་བཀའ་ཆོས་བྱས། ད་ཉི་མ་གཉིས་པ་དེ་བྱས། ད་ལྟོ་ཆོས་འདུན་ལེགས་མའི་འདུན་ལེགས་མའི་ཨ་ནི་ད་བཤད་པའི་འཕྲོ་དེ་བྱས། འདིའི་གཞུག་དེ་ད་ནམ་རྒྱུན་སེམས་བསྐྱེད་གཏོང་གི་ཡོད་རེད། བྱས་ཙང་ངས་བསམ་བློ་འཁོར་སོང་། ཨ་ནི་ད་ངས་ནམ་རྒྱུན་བཤད་དེ་ཡང་གཙོ་བོར་དེ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བཤད་ཀྱི་ཡོད་རེད་བ། བྱས་ཙང་ཀ་དམིགས་བསལ་དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་ཡོད་མ་རེད་དེ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ངས་དེ་གི་བརྟག་པ་བྱས་བྱས་ཡིན། མོ་བཟང་པོ་ཤར་འདུག་བྱས་ཙང་ཀ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ངས་མར་ངོ་སྤྲོད་བྱས། ཨ་ནི་ངས་ཡང་སྒོམ། ཁྱེད་རང་ཚོས་ཡང་སྒོམ། འདུག་སེ་བྱེད་ཀྱིན་གདའ། བྱས་ད་ངས་ལ་ཡ། ད་ཁྱེད་རང་ཚང་མ་ལོག་གོ་ཡོད་རེད། ཕལ་ཆེར་རྒྱུས་ཡོད་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་བྱེད་ཀྱི། སངས་རྒྱས་ཀྱི་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། སྟོན་པའི་དམ་ཆོས་ནི་ལུང་དང་རྟོགས་པའི་བདག་ཉིད་དུ། ད་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ། བདེན་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། འོ་དེ་འདྲ་གི་ལུང་གི་བསྟན་པ་དེ་ཨ་ནི་སློབ་གཉེར་བྱེད། འོ་ཨ་ནི་སློབ་གཉེར་སྤུས་དག་ཤོས་དེ་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་བྱས་ནས་སྒྲོ་འདོགས་བྱེད་ཡག་ལ་ཡ་ད་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་པ་ད། བྱས་ནས། ང་རང་ཚོ་བོད་ལ་ཡ་ད་པའི་སུ་གཅིག་ལ་སྨོན་མ་དགོས་པ་ཅིག་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕྱིན་བྱས་གང་ལྟར་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་ཅིག་ད་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་འདུག་སེ་ཕྱིན་པ་རེད། འོ་ད་ནཱ་ལེནྡྲའི་ཨ་ནི་མཁས་གྲུབ་ཀྱི་མཁན་ཆེན་ཞི་བ་འཚོས་ཕ་གིར་ལམ་སྟོན་གནང་བ་ནང་བཞིན་ད། དེའི་རྗེས་སུ་འབྲངས་ནས་ད་དུས་ད་ལྟ་བར་དུ་བོད་ནང་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ག་ཚོད་བྱུང་ཡོད་རེད། རེད་དང་། ད་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུའི་ནང་ལ་ཡ་ཨ་ནི་མཁས་གྲུབ་གཉིས་ལྡན་མང་པོ་བྱུང་བསྡད་ཡོད་རེད། འོ་ད་དེ་གི་དེ་ཐོག་མར་ཨ་ནི་གཞུང་ལ་ཐོས་པ་བྱས། ཨ་ནི་ཐོས་དོན་ཉམས་སུ་བླངས་ནས་སྒྲུབ་པ་ཉམས་ལེན་བྱས་ནས་སོང་བ་དེ་འདྲ་ཡིན་དུས་ད་བདེན་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་གི་ཁོ་ནའི་སྒྲ་དེ་མི་ལྡན་རྣམ་གཅོད་མ་རེད། དགོས་རེད་ཟེར་སྐད་ཆ་མ་རེད། གཞན་ལྡན་རྣམ་གཅོད་བྱས་ནས་འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ཅིག་གི་འོ་ད་གཞན་ལྡན་རྣམ་གཅོད་ཡིན་པ་རེད། ཟེར་དེ་འདྲ་ཡིན་དུས། དུས་ད་ལྟ་བར་དུ་ང་རང་ཚོ་བོད་གངས་ཅན་གྱི་མི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་འདི་གི་ད་མི་བྱ་བྲལ་བྱས་ནས་བཞུགས་མཁན་དེ་འདྲའི་ཁ་ཤས་ཡོད་རེད་དེ། ཡིན་ནའི་སྔོན་ལ་ཡང་སློབ་གཉེར་གནང་བྱས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་བཤད་སྒྲུབ་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨོ། ད་དེ་རིང་དེ་སྔོན་ལ་ད་དེ་ཡང་ད་ཁ་ས་རྟོགས་བརྗོད་མདུན་ལེགས་མའི་ད། སྐབས་གསུམ་པ་དེ། དེ་ལྟར་གདམས་པའི་གཏེར་དུ་གྱུར་པ་ན། ཐེག་ཆེན་གཉིས་ཀྱི་ཐུན་མོང་ལམ་དང་ནི། ཐུན་མོང་མིན་པའི་ལམ་གྱི་རིམ་པ་གཉིས། གནད་བསྡུས་ཚང་བའི་ལམ་ལ་འདྲིས་པར་སྦྱངས། ཞེས་ནས་འོ་ད་རྗེ་རིན་པོ་ཆེ་ཕ་རོལ་ཏུ་ཕྱིན་ཐེག་ཆེན་གཉིས་ཟེར་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས། འོ་ད་ཐེག་ཆེན་གཉིས་ཀྱིས། ད་ཐུན་མོང་གི་ལམ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར་ནས། འོ་ད་འདི་གསུམ་པོ་དེ་ད་ཐུན་མོང་གི་ལམ་ཆགས་བསྡད་ཡོད་རེད། ཐེག་ཆེན་གཉིས་ཀྱི་ཐུན་མོང་ལམ་དང་། ཐུན་མོང་མིན་པའི་ཨ་ནི་ཅིག་ད་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི། ཁ་སང་ཡི་གེ་ཏ་ལ་ཕྱིན་པ་དེ་རེད། གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་ད་རྒྱུད་སྡེའི་སྐོར་དེ་རེད་ཆགས་བསྡད་ཡོད་རེད། འོ་ད་ཐུན་མོང་མིན་པའི་ལམ་གྱི་རིམ་པ་གཉིས། ད་སྔགས་ཀྱི་ཐེག་པའི་སྐོར་ལ་ཡང་སྤྱིར་ཨེ་ནི་མི་རྗེའི་གསུང་ནང་ལ་ཡང་ཨེ་ནི་ཅིག་བྱ་རྒྱུད་དང་སྤྱོད་རྒྱུད་དང་དེ་ཚོའི་གྲས་སྔགས་རིམ་ཆེན་མོའི་ནང་ལོགས་ལ་ཡང་མ་ག་སོགས་པའི་སྙིང་བསྡུས་པའི་སྙིང་པོ་དེ་དེ་བསྡུས་བསྡད་པ་ཅིག་ཡག་པོ་ཞིག་གསུངས་ཡོད་རེད། ད་བླ་མེད་ཀྱི་སྐོར་དེ་དེ་ཨེ་ནི་བླ་མེད་སྤྱི་དང་ལྷག་པར་ཨེ་ནི་གསང་བ་འདུས་པའི་སྐོར་ལ་ཆ་བཞག་ན་ད་ཅིག་གི་རྣམ་གཞག་རིམ་པའི་རྣམ་བཤད་དང་ཅིག་དེ་ཚོའི་གྲས་རེད་ལ། ཨེ་ནི་ད་ལྷག་དོན་རྫོགས་པའི་རིམ་པའི་གནད་ཀུན་རྙེད་ཟེར་ནས་གསུངས་པ་ནང་བཞིན་གྱི་ད་རྫོགས་རིམ་རིམ་ལྔ་གསལ་སྒྲོན་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཧ་ལས་པ་ཅིག་ཨེ་ནི་དེའི་ད་ཚོ་སྙིང་པོ་བསྡུས་བཞག་པ་ཅིག་གི་རིམ་ལྔ་གདན་རྫོགས་བྱས་ནས། འོ་ད་དེ་ཚོའི་གྲས་དེ་རྗེ་རིན་པོ་ཆེ་ཁོ་རང་གིས་ཉམས་བཞེས་ག་འདྲ་གནང་གི་ཡོད་པ། ཉམས་བཞེས་གནང་ནས་ཨེ་ནི་ཅིག་ཐུགས་རྒྱུད་ལ་ཡ་ཅིག་གི་རྟོགས་པ་ག་འདྲ་ཅིག་ད་འཁྲུངས་ཀྱི་ཡོད་པ་དེ་དེ་ཕལ་ཆེར་གསལ་པོ་རེད། ད་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་མ་ཅིག་ད་རྫོགས་རིམ་གྱི་ལྷག་པར་དུ་བདེན་གཉིས་དབྱེར་མེད་ཀྱི་རྫོགས་རིམ་ཟེར་ཡ་དེའི་ཁ་ཐུག་སླེབས་ཡོང་དུས་ཟུང་འཇུག་གི་སྐོར་ལ་ཡ་ད་རྗེ་རིན་པོ་ཆེས་གསུངས་བཞག་པ་དེ་ད་གཞན་དང་མི་འདྲ་བ་ཞིག་རེད་ཤག་ཨ་ནི་འོད་གསལ་དང་སྒྱུ་ལུས། ཨ་ནི་སྒྱུ་ལུས་ཕྱི་གདངས་དང་ནང་གདངས་ཟེར་དེ་ཚོ་འདྲ་བྱས་ནས་ཞེ་པོ་ཅིག་གི་ཨ་ནི་ད་ག་སོགས་རེད། སྔས་མ་ད་ཡེར་པ་ལ་ཡ་ང་ཕྱིན་པ་ཞིག་གི་དུས་དེ་རྒྱུད་སྟོད་ཆོས་ཚོགས་ཕེབས་བསྡད་ཡོད་རེད། ཨ་ནི་དེའི་ས་ལ་ཡ་ང་ཚོ་ཨ་ནི་བགྲོ་གླེང་བྱས་ནས་རྒྱུད་སྟོད་པའི་མཁན་པོ་མི་ཉག་ཚེ་བརྟན་མཁན་པོ་རེད། ཨ་ནི་དེ་ཡང་རྟགས་གསལ་བཏང་ནས་ཨ་ནི་སྒྱུ་ལུས་ཕྱི་གདངས་དང་ནང་གདངས་སྐོར་ལ་རྟགས་གསལ་བཏང་བ་རེད། རྟགས་གསལ་བཏང་སོང་། ཨ་ནི་རྒན་གྱིས་ཨ་ནི་ཁྱེད་རང་ཨ་ནི་སྒྱུ་ལུས་ཕྱི་གདངས་ད་དེ་ཡང་ག་སོགས་རེད། བོད་ཀྱི་མཁས་པའི་བཞེད་སྲོལ་མི་འདྲ་འདུག་ག་ཨ་ནི་རྒན་གྱིས་དེའི་ལན་དེ་ངས་གཞུག་གུ་སྒྱུ་ལུས་དྭངས་པའི་ཁ་ཐུག་ལ་ངས་རྫི་གུ་བྱས་བྱས་ཨ་ནི་ཕྱི་གདངས་དང་ནང་གདངས་ཨ་ནི་ཁོ་ག་རེ་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་ལ་བལྟས་བྱས་ཡོང་གི་རེད་ཟེར་ནས་མི་ཉག་ཚེ་བརྟན་གྱིས་བསྟན་བཤིག་དང་སྦྲགས་ནས་ཞེ་པོ་ཅིག་གསུངས་སོང་། འོ་ད་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་གནད་འགག་རེད་ཤག་སྣང་མཆེད་ཐོབ་གསུམ་འགགས་ནས་ཨ་ནི་འོད་གསལ་བཞོན་པའི་རླུང་ལས་ཨ་ནི་སྒྱུ་ལུས་ཡར་ལྡང་ཡག་ཟེར་མཁན་དེ་ཚོའི་གྲས་དེ་ཞེ་པོ་ཞིབ་ཚགས་པོ་ཞིག་འདུག་ག་བྱས་ཙང་ག་ད་སྟོང་པ་གསུམ་རིམ་གྱིས་མངོན་དུ་བྱས་ནས་ཐམས་ཅད་སྟོང་པ་འོད་གསལ་གྱི་གནས་མངོན་དུ་བྱས། དེ་ནས་འོད་གསལ་གྱི་བཞོན་པའི་རླུང་ལས་ཨ་ནི་སེམས་ཀྱི་ག་སོགས་བཅུག་སྟེ་གཉུག་མའི་འོད་གསལ་དེ་གིས་ལྷན་ཅིག་བྱེད་རྐྱེན་བྱས། འོད་གསལ་གྱི་བཞོན་པའི་རླུང་གིས་ཉེར་ལེན་བྱས་ནས་ཨ་ནི་ཐོག་མ་ཇི་སྲིད་ཤེས་སྒྲིབ་ཀྱིས་མ་དག་བར་དུ། ཤེས་སྒྲིབ་མ་རེད། ཉོན་སྒྲིབ་ཀྱིས་མ་དག་བར་དུ་མ་དག་པའི་སྒྱུ་ལུས། ཨ་ནི་ནམ་ཞིག་དོན་གྱི་འོད་གསལ་མངོན་དུ་བྱས་ནས་ཉོན་སྒྲིབ་སྤངས་ཚར་རེ་གཞུག་གུ་ཨ་ནི་ག་སོགས་རེད། བོད་ཀྱི་འོད་གསལ། ཉོན་སྒྲིབ་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་ལྡན་ངེས་ཀྱི་འོད་གསལ་དེའི་བཞོན་པའི་རླུང་གིས་ཨ་ནི་ཉེར་ལེན་བྱས་ནས་དག་པའི་སྒྱུ་ལུས། ཨ་ནི་འོད་གསལ་གྱིས་ཨ་ནི་ལྷན་ཅིག་བྱེད་རྐྱེན་བྱས་བྱས། ཨ་ནི་འོ་ད་དེ་སློབ་པའི་ཟུང་འཇུག་ཟེར་ཡག་གི་ད་གང་ལྟར་སྐུ་ཐུགས་ཟུང་འཇུག་ངོ་མ་དེ་ད་འདུག་སླེབས་ཡོང་གི་ཡོད་རེད། འོ་ད་དེ་ཚོའི་གྲས་དེ་རྗེ་རིན་པོ་ཆེ་གི་དཔེ་དཔྱད་པ་ཡིན་ན་ཨ་ནི་ དཔྱད་པ་གནང་དང་ཆབས་ཅིག་ཁ་སང་མ་གཞི་བཀའ་མོལ་རོབ་ཙམ་བྱུང་བ་རེད། དཔྱད་པ་གནང་དང་ཆབས་ཅིག་ཨ་ནི་ཁོ་རང་གིས་དེ་ཡི་དེ་བི་གའི་ཉམས་བཞེས་གནང་ནས་ཨ་ནི། ད་གང་ལྟར་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ཁ་ཐུག་ལ་ཡ། འོད་གསལ་ཆོས་སྐུ་མངོན་དུ་མཛད་པའི་ཚེ། དེ་ཚེ་ཁྱེད་སྐུ་འོད་ཀྱི་གོང་བུར་གྱུར་ཟེར་ཙ་ནས། གང་ལྟར་ད་འོད་གསལ་མངོན་དུ་བྱས་ཞེས་པ་དེ་གསལ་པོ་ཞེ་དྲག་རེད། དེ་ནས་ནི་བར་དོ་འོད་གསལ་དེ་ལས་ཡར་ལྡང་ཡོང་དུས་ཙ་ནས་ཨ་ནི་ཕལ་པ་ལ་ཡར་བར་དོ་འགྲུབ་ཡག་གི་ཚོད་དེ་ཨ་ནི་སྒྱུ་ལུས་ལ་ལྡང་ནས། བར་དོར་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས་ཟེར་ནས་ད་ནམ་རྒྱུན་གསུངས་བསྡད་ཡག་འདི་རེད། བྱས་ཙང་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་དངོས་གནས་ད་བསྐྱེད་རྫོགས་ཀྱི་གནད་དེ་ཡིན་དུས་དཔེ་ཞེ་པོ་ཅིག་གི་ཐོག་མར་མི་སློབ་སྦྱོང་གནང་། ཨ་ནི་གཞུག་གུ་ཉམས་བཞེས་གནང་། ད་གང་ལྟར་དཔེ་ག་ཟེར་དགོས་རེད། བི་གའི་ཉམས་མྱོང་དཔེ་དཔྱིས་ཕྱིན་པ་ཅིག་འདུག་ད་འཁྲུངས་བསྡད་པ་ཅིག་རེད་འདུག་ག། བྱས་ནས་འོ་ད་འདི་འདྲ་ཞིག་རེད་ཤག། དེ་ལྟར་གདམས་པའི་གཏེར་དུ་གྱུར་པ་ན། ཐེག་ཆེན་གཉིས་ཀྱི་ཐུན་མོང་ལམ་དང་ནི། ཐུན་མོང་མིན་པའི་ལམ་གྱི་རིམ་པ་གཉིས། གནད་བསྡུས་ཚང་བའི་ལམ་ལ་འདྲིས་པར་སྦྱངས། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། ད་རྗེ་རིན་པོ་ཆེ་གིས་དེ་རིམ་ལྔ་གསལ་སྒྲོན་འདི་ཞེ་པོ་ཅིག་འདི་རེད་ཤག། གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག། དེ་ང་རང་ཚོས་པ་ར་པ་ར་ལ་ཡ་རིམ་ལྔ་གསལ་སྒྲོན་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ད་དེའི་གཞུག་གུ་དེ། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ནི། དམ་ཆོས་འདུས་པའི་སྨོན་ལམ་ནང་འདུས་པར་གསུངས་ཕྱིར། དགེ་རྩ་ཇི་སྙེད་བསགས་པ་ནི། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོས། ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ནས། འོ་ད་གཞུག་གུ་དེ་བསྔོ་བ་མཛད་ཡ་དེ། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ་དང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་པའི་སྐབས་ཏེ་གསུམ་པའོ། རྒྱབ་སེ། འོ་ཡ། ངས་ཁྱེད་རང་ཚོ་ཡང་ཅིག་ད་ག་རྩེད་མོ་དང་སྦྲགས་ནས་ཅིག་བཤད་སྙིང་འདོད་བྱུང་། རྗེ་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཞིབ་ཞིབ་མ་བཤད་དུས་ཙ་ནས་ང་དང་ཕ་ཡུལ་གཅིག་པ་རེད་ད། རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཞེ་དྲག་ཐག་ཉེ་པོ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རྗེ་རིན་པོ་ཆེ་ཕ་ཡུལ་གཅིག་པ་ཡིན་བསམ་ནས་ནམ་རྒྱུན་དྲན་བསྡད་ཀྱི་ཡོད། ཨོ། བྱས་ནས་ད། བསྟན་པ་རྒྱས་པའི་ཆེད་དུ་བསྔོས་པའི་སྐབས་ཏེ་གསུམ་པའོ། རང་གི་དགེ་བ་རྒྱ་ཆེར་སྤེལ་ཕྱིར་དང་། རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར། རང་གི་རྟོགས་པ་བརྗོད་པ། རང་གི་རྟོགས་པ་བརྗོད་པ་འདི་བྱས་སོ། ཁྱབ་སེ། གང་ལྟར་རྗེ་རིན་པོ་ཆེ་ཁོ་རང་གིས་ཉམས་བཞེས་ག་འདྲས་གནང་བ། ཐོག་མར་ཐོས་བསམ་ག་འདྲས་གནང་བ། བར་དུ་ཨེ་ནི་དེའི་དེ་གི་ཅིག་ཉམས་མྱོང་ག་འདྲས་ཅིག་ཡོང་གི་ཡོད་པ་དེའི་དེ་མདོར་བསྡུས་པའི་སྒོ་ནས་དེ་གསུངས་བྱས། དེ་ལས་ཐོབ་པའི་དགེ་བའི་ཚོགས་རྣམས་ཀྱིས། རིམ་པ་འདི་ཡིས་འགྲོ་བ་མ་ལུས་ཀུན། ཐུབ་པའི་བརྟུལ་ཞུགས་བླ་ན་མེད་བཟུང་ནས། རྒྱལ་བ་དགྱེས་པའི་ལམ་ལ་འཇུག་པར་ཤོག། འོ་ཡ། ཅེས་རང་གི་རྟོགས་པ་མངོན་པར་བརྗོད་པ་མདོ་ཙམ་དུ་བཤད་པ་འདི་ནི། མང་དུ་ཐོས་པའི་དགེ་སློང་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའི་ཡི་གེ་པ་ནི་ཀ་ཤི་པ་རིན་ཆེན་དཔལ་ལོ། འོ་ཡ། ད་སྟོན་པ་བཅོམ་ལྡན་འདས་རང་ཉིད་ཆ་བཞག་ནས་ཨེ་ནི། མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་ནས་གཞུག་གུ་མྱ་ངན་ལས་འདས་པའི་མཛད་པ་མཛད་བྱས། ད་དེའི་གོང་ལ་ཡང་ཨེ་ནི། འཁོར་ལོ་ཐོག་མཐའ་བར་གསུམ་ཟེར་དེ་ཚོ་བྲིས་ཏེ་གསུངས་བྱས། ད་རྗེས་འཇུག་གི་གདུལ་བྱ་ལ་ཡང་ལམ་སྟོན་ཆ་ཚང་གནང་བཞག་པ་ཞིག་བྱུང་འདུག་བ། ད་བོད་གངས་ཅན་གྱི་ལྗོངས་ཀྱི། ད་བོད་གངས་ཅན་གཅིག་པོ་མ་རེད། རྒྱ་གར་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཨེ་ནི། ངས་ནམ་རྒྱུན་པཎ་གྲུབ་17་ཟེར་ཏེ། འོ་ད་དེ་ཚོའི་གྲས་དེ། སྐུ་ཚེ་ད་མི་ཡོ་ག་སོགས་རུ་གི་མི་བྱིན་རླབས་གནང་ཡག་འདྲ་ཡོད་ད་ཡོང་གི་རེད། དེ་ཡིན་ནའི་ད་སྤྱིར་བཏང་ཨེ་ནི་བཅོམ་ལྡན་འདས་ཁོ་རང་ཡང་མྱ་ངན་ལས་འདས་པའི་མཛད་པ་བསྟན་བྱས་རེད། ད་རྒྱ་གར་མཁས་པ་དེ་དེ་ཨེ་ནི་གཞུག་གུ་ད་མྱ་ངན་ལས་འདས་པའི་མཛད་པ་བསྟན་བྱས་ཨོ་འདུག་བྱས་ནས་གསུང་གི་ཡོད་རེད། གསུངས་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་ད་མྱ་ངན་ལས་འདས་པ་རེད། མྱ་ངན་ལས་འདས་ནས་ད་གང་ལྟར་རྗེས་འཇུག་གི་གདུལ་བྱ་ལ་ཡ་རྗེ་རིན་པོ་ཆེ་ཁོ་རང་གི་ལེགས་བཤད་ཨེ་ནི་རྨད་དུ་བྱུང་བ་པོ་ཏི་18་འདི་ད་རྗེ་རིན་པོ་ཆེ་གི་ཞེ་ས་མ་ཞུས་ན་ཞལ་ཆེམས་ཀྱི་བཟོ་འདྲ་ཞིག་རེད། འོ་ད་འདི་ང་རང་ཚོ་གསུང་འབུམ་པོ་ཏི་18་འདི་བདག་པོ་རྒྱབ་བྱས། འོ་ད་ཨེ་ནི་དེའི་ནང་ནས་ད་གལ་ཆེ་དེ་ལམ་རིམ་ཆེ་ཆུང་གཉིས་དང་ཨེ་ནི་ལེགས་བཤད་སྙིང་པོ་དང་ཨེ་ནི་དེ་ནས་ཨེ་ནི་རྫོགས་རིམ་རིགས་ལྔ་གསལ་སྒྲོན། རྣམ་གཞག་རིམ་པའི་རྣམ་བཤད་དང་དེ་ཚོའི་གྲས་དེ་ད་གང་ལྟར་གཞུང་གི་གཙོ་བོ་རེད། དེ་ཡང་ཡང་བལྟ་དགོས་པ་རེད། ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་ལ་ཡ། ཨེ་ནི་ཀླུ་སྒྲུབ་ཀྱི་ད་གཞུང་འདི་གཙོ་བོ་གནང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གི་རྗེས་འཇུག་ཚོས་ཨེ་ནི་རྩ་བ་ཤེས་རབ་ཀྱིས་མཚོན་པའི་ཨེ་ནི་རིགས་ཚོགས་དྲུག་འདི་རྒྱུན་དུ་བལྟ་དགོས་ཡ་ཅིག་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནས་ཨེ་ནི་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་མཛད་པ་ཞེས་གསུངས་པ་ནང་བཞིན་ཨེ་ནི་དཔལ་ལྡན་ཟླ་བ་གྲགས་པའི་ཨེ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ། འོ་ད་དེ་གི་དེ་ཚིག་གསལ་དེ་གི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་ང་ཡི་དེ་ཉིན་ལྟར་རེ་བཞིན་ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་དེ་ངས་དེ་མདུན་ཅོག་སྒང་ལ་བཞག་བྱས་དུས་དུས་ལ་མར་ཀློག་བསྡད་ཀྱི་ཡོད། དཔེ་གལ་ཆེན་པོ་རེད་ཤག་བྱས་ནས་ཨེ་ནི་རྗེ་རིན་པོ་ཆེ་དེ་དཔལ་ལྡན་ཟླ་བ་གྲགས་པས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། མ་གཞི་ཁ་སང་ཞུས་པ་ཡིན་པ། བྱས། ང་དེ་རེ་བ་རུ་རྒྱག་གི་ཡོད་ད། ཅིག་འགོག་བདེན་རྗེས་མཐུན་པ་ཅིག་ཐོབ་ཡག་གི་ངས་རེ་བ་རྒྱབ་བསྡད་ཀྱི་ཡོད། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་བཏགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་གསང་ཆེན་མགྲིན་རྔ་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ད་དེའི་སྡོམ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས། ད་འདུག་ཟེར་ནས་རེ་བ་རྒྱབ་བསྡད་ཀྱི་ཡོད་རེད། ད་གང་ལྟར་ཨེ་ནི་སོ་སོ་གཅིག་གི་ཉམས་རྟོགས་རུ་ག་ལ་གང་འཚམ་ཅིག་སྐྱེ་ཡག་གི་འགོ་ཅིག་ཚུགས་ནས། ད་དེ་འདྲས་ཀྱི་པའི་བདེན་གཉིས་ཀྱི་པའི་གཤོག་རྩལ་རྒྱས་ནས་སྐུ་གསུམ་གྱི་གོ་འཕང་ཐོབ་པ་ཡིན་ནའི་བྱ་རྒྱུ་སེམས་ཅན་གྱི་དོན་བྱེད་ཡག་རེད། རེད་ད། དེ་འདྲ་ཡིན་དུས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། ད་གང་ལྟར་སྐུ་གསུམ་གྱི་གོ་འཕང་སྒྲུབ་ཡག་གི་རྒྱུ་མཚན་གཙོ་བོ་ཁོ་རང་གང་ལྟར་གཞན་དོན་སྒྲུབ་ཡག་གི་དོན་དག་ལ་རེད། དེ་འདྲ་ཡིན་དུས་ཙང་ནས་ས་ལམ་བགྲོད་བཞིན་པའི་ཁ་ཐུག་ཏུ་མཐར་ཨེ་ནི་སྐུ་གསུམ་གྱི་གོ་འཕང་མངོན་དུ་བྱས་ནས་གང་ལྟར་བྱེད་ཡག་དེ་གཞན་དོན་སྒྲུབ་ཡག་མ་གཏོགས་ག་གེ་མི་འདུག་ག་བྱས་ཙང་འོ་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨེ་ནི་ཚེ་འདི་གར་ཆ་བཞག་ནས་ཨེ་ནི་གང་ལྟར་ཨེ་ནི་གང་ལྟར་ག་སོ་རེད་ད། ཅིག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་གསུངས་བཞག་དེ་ག་ཚོད་ཐུབ་ཐུབ་བྱེད་ག་བྱེད་ཀྱི་ཡོད་རེད། བྱས་ཙང་ཀ་རྗེ་རིན་པོ་ཆེའི་ཕ་ཡུལ་གཅིག་པ་དེ་ཞབས་འདྲེན་རང་ཞུས་ཡོད་མ་རེད་ད། ཡ་ཡ། ད་ཚེ་རྡོ་རྗེ་མདུན་རིམ་པ་འདི་འདུག་སེ་གྲུབ་པ་བྱས། ད། ཨ་ནི་དམིགས་བསལ་ད་འདི་གི་བཀའ་ཆོས་ག་ཚོད་རེད། སྔོན་འགྲོ་ཆོས་བཤད་ནང་ལ་ཞུས་ཚར་རེད་ལ། ད་གང་ལྟར་ང་རང་ཚོ་སྲོག་ཆགས་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་རྒྱུ་མཚན་བགྲང་མི་དགོས་པ་རང་བཞིན་ལྷན་སྐྱེས་ཀྱི་ཡོད་རེད། བདེ་སྡུག་གི་ཚོར་བ་ཅིག་ཡོད་རེད། ད་ བདེ་སྡུག་གི་ཚོར་བ་དེ་ཡོད་པའི་ཐོག་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འབུ་སྲིན་ཚུན་ཆད་ལོག་ལ་ཡོད་རེད་པ་ད། སོ་ད། ཁྱད་པར་དེ་ང་ཚོ་མི་ཡི་ལུས་རྟེན་ཐོབ་བསྡད་མཁན་དེ་གིས་ད་བསམ་བློ་གཏོང་ཡ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་སྡུག་བསྔལ་རྒྱུ་དང་རྐྱེན་ག་འདྲ་ཡོང་གི་འདུག་བ། ཨོ། ཨེ་ནི། བདེ་བ་ཡོང་ཡག་གི་བདེ་བའི་རྒྱུ་དང་རྐྱེན་ག་འདྲ་འདུག་བ། ད་དེ་ཡི་དེ་ད། མི་ཡི་ཀླད་པ་ཡོད་པ་ཡིན་དུས་ཙང་ནས་བསམ་བློ་བཏང་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ། མི་སེམས་ཅན་གཞན་དག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དང་རང་གི་ངང་གིས་ཡོད་རེད་དེ། ཨེ་ནི་སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་མི་ཤེས། ཨེ་ནི་སྡུག་བསྔལ་གྱི་རྒྱུ་ཉུང་རུ་གཏོང་ཡག་དང་བདེ་བའི་རྒྱུ་ཡར་གོང་ནས་གོང་དུ་སྤེལ་ཡག་ཨེ་ནི་ཤེས་ཡག་ཁོ་རང་ཁྱོན་ནས་ཡོད་མ་རེད་པ། སོ་ད་དེ་འདྲའི་དེ་ལ་ཕལ་ཆེར་ཆོས་བརྒྱུད་ཁག་དེ་གི་དེ་གི་བྱམས་བརྩེ་གཙོ་འདོན་བྱས་ནས་གསུངས་བཞག་དེ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་མི། དཔེར་ན་རྒྱ་གར་གྱི་ད་གནའ་རབས་ནས་ཨེ་ནི་ཨ་ཧིམ་ས་ཀ་རུ་ན་ཟེར་ནས་གསུངས་བཞག་དུས་ཙང་ནས་གང་ལྟར་ཨེ་ནི། བདེ་སྐྱིད་ཀྱི་རྩ་བ་དེ་སེམས་ཞི་དུལ་དགོས་ཡག་དང་སྙིང་རྗེ་དགོས་ཡག་དེ་རྒྱ་གར་གྱི་མི། ད་ལོ་སྟོང་ཕྲག་གསུམ་ཙམ་གྱི་གོང་ནས་ད་དེ་གསུངས་བསྡད་ཀྱི་ཡོད་རེད། ཨེ་ནི། ཡེ་ཤུའི་ཆོས་པ་དང་ཁ་ཆེའི་ཆོས་པ་དང་འོ་དེ་འདྲས་ཀྱི་ད་མཇུག་གི་ཆོས་པ་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་གང་ལྟར། འཇིག་རྟེན་བཀོད་པ་པོ་ཁོ་རང་རང་ཡང་བྱམས་བརྩེའི་བདག་ཉིད། ད་དེ་ཨེ་ནི་འཇིག་རྟེན་བཀོད་པའི་དགོས་དོན་རུ་དེ་འཇིག་རྟེན་གྱི་ཁམས། འཇིག་རྟེན་ཁམས་ཀྱི་ད་སེམས་ཅན་ཟེར་ནས་ད་རྒྱ་ཆེན་པོ་རེད་དེ། གང་ལྟར་གཙོ་བོ་མིའི་འགྲོ་བ་དེ་ཡི་དེ་གི་ཨེ་ནི་དངོས་གནས་དྲང་གནས་ཀྱི་བོད་ཀྱི་བྱམས་བརྩེ་སྒོམ་ཡག་ཅིག་གི་ད་དེ་ཆོས་ལུགས་ཚང་མ་ལོག་གསུངས་བསྡད་ཀྱི་འདུག་ག་ས་ད་ཆོས་ལུགས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཡི་དེ་ད་བྱམས་བརྩེ་ཅིག་གི་ཡར་གོང་ནས་གོང་དུ་སྤེལ་ཡག་ཟེར་མཁན་དེ་དཀོན་མཆོག་ལ་གསོལ་བ་བཏབ་ནས་འགྲོ་ཡག་ཅིག་གི་གཙོ་བོ་རེད་ཤག་ད་དེ་ནཱ་ལེནྡྲའི་ད་ནཱ་ལེནྡྲ་རོ་རེད། རྒྱ་གར་གྱི་དེ་སྟོན་པ་ཐུབ་པའི་དབང་པོས་ད་ལམ་སྟོན་གནང་བཞིན་པའི་ཆོས་ལུགས་འདི་ཨ་ནི་ཁ་སང་མ་ཞིག་ལུང་དུ་དྲངས་ཚར་རེད། ཨ་ནི་ཁ་སང་སྟོན་པ་ཁོ་རང་གིས་གསུངས་བཞག་པ་དེ་ང་ལ་དད་པ་བྱས་བྱས་པའི་གཅིག་པོ་གིས་ཡོང་འགྲིག་གི་མ་རེད། འདང་གི་མ་རེད། ངས་བཤད་བཞག་པའི་ཅིག་ངས་ལམ་སྟོན་བྱས་བཞག་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱས་ནས་རེད་ད། ངས་ནི་ཁྱོད་རྣམས་ཐར་པའི་ལམ་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་ད་གང་ལྟར་ཡང་སྙིང་བཅོམ་ལྡན་འདས་ཁོ་རང་གིས་ལམ་སྟོན་གནང་བཞག་པ་དེ་ད་སོ་སོས་ཉམས་ལེན་བྱས་ནས་ད་འགྲོ་དགོས་རེད་ཟེར་ནས། ས་དེ་འདྲ་ཡིན་དུས་ད་ད་གིན་ཞུ་ཡག་གི་ལུང་གི་བསྟན་པ་འོ་དེ་འདྲའི་གི་རྒྱ་ཆེན་པོ་ཅིག་ཡོད་རེད། ཨེ་ནི་དུས་ཕྱིས་སུ་ཨེ་ནི་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་འོ་དེ་ཚོའི་གྲས་ཀྱིས་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པའི་སྐོར་དེ་ཡིན་ཏེ་ཞེ་པོ་ཅིག་གི་ད་ཞིབ་ཚགས་པོའི་འགྲེལ་བཤད་བསྐྱོན་ནས་ད་ང་རང་ཚོ་ཨ་ད་ཁ་སང་ལབ་པ་ནང་བཞིན་ཅིག་གི་བསྟན་འགྱུར་པོ་ཏི་200་ལྷག་ཅིག་ང་ཚོ་ཨ་ད་མཇལ་ཡག་ཡོད་རེད། ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་གིས་མཚོན་པའི་གཞུང་འདི་དེ་ང་ཚོ་མཇལ་ཡག་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་མཁས་པའི་དབང་པོ་རིམ་པས་མཛད་བཞག་པའི་གཞུང་དེ་ཚོའི་གྲས་དེ་ང་ཚོ་བོད་ཡིག་ནང་ལ་སྐད་ཡིག་གཞན་དག་ལ་བརྟེན་མི་དགོས་པར་བོད་ཡིག་རང་གི་ནང་ལོགས་ནས་དེ་གི་དེ་འོ་ད་ང་ཚོ་ཐོས་བསམ་བྱེད་ཡག་ཡོད་བསྡད་པ་ཅིག་གི་ད་དེ་དངོས་གནས་དྲང་གནས་ང་ཚོ་སྐལ་བ་བཟང་པོ་རེད་ཤག་དེ་འདྲའི་གི་བསམ་བློ་ཞིག་བཏང་དུས་ཙང་ནས་སྔོན་གྱི་ཨེ་ནི་ལོ་ཙཱ་བ་དང་ཨེ་ནི་ལོ་ཙཱ་བ་རེ་རེ་ལ་ཡང་པཎྜི་ཏ་རེ་རེ་རོགས་བྱས་ནས་ཨེ་ནི་འོ་དེ་འདྲའི་གི་ཐོག་ནས་ད་གཞུང་དེ་ཡི་དེ་བསྒྱུར་བྱས་ཡོད་པ་དེ་ཡི་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་བསམ་ནས་དྲན་ཡག་ཞིག་འདུག་ག་ཨེ་ནི་ང་རང་ཚོ་བོད་ཡིག་འདི་དེ་ལས་གཞི་ནས་ངོ་མཚར་སྐྱེ་ཡག་རུ་ཅིག་གི་ཡོད་བསྡད་པ་ཁ་སང་ཞུས་པ་ནང་བཞིན་རེད། འོ་དེ་འདྲ་རེད། ས་ད་ད་རེས་དེ་འདྲའི་གི་དཔེ་ཅིག་བདེ་བ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད། བདེ་བ་ཡོང་ཡག་གི་འགལ་རྐྱེན་རུ་དེ་ཡི་དེ་ག་འདྲས་སེལ་དགོས་ཀྱི་ཡོད་མེད་དེ་ཡི་དེ་ད་སངས་རྒྱས་པའི་གཞུང་གི་ནང་ནས་ད་ཧ་ལས་པ་ཅིག་སྤུས་དག་པོ་རེད་ཤག་མི་ཆོས་བརྒྱུད་གཞན་དག་ཚོ་ནང་ལོགས་ལ་མི་གཞན་ལ་འཚེ་བ་མ་བྱེད་སྙིང་རྗེ་སྒོམ་ཟེར་བྱས་ནས་ཚང་མས་གསུང་གི་ཡོད་རེད། དེ་ཡིན་ནའི་ད་སེམས་ཁམས་རིག་པ་དང་འབྲེལ་ནས་གང་ལྟར་ཅིག་བློ་ག་འདྲས་སེ་ད་ མ་དུལ་བའི་ཆ་དེ་ཉུང་རུ་གཏང་དགོས་ཡོད་པ། དེ་ལ་བརྟེན་ནས་ཨ་ནི་སེམས་ཞི་ཞིང་དུལ་བའི་བྱམས་བརྩེ་དེ་གོང་ནས་གོང་དུ་ག་འདྲ་སེ་སྤེལ་དགོས་ཀྱི་ཡོད་མེད་དེ་ཡི་དེ་ད་སངས་རྒྱས་པའི་གཞུང་ཨ་ནི་པཎ་གྲུབ་17བྱས་ནས་རྒྱ་གར་མཁས་པའི་གཞུང་ནས་མར་འདུག་ཡོད་བསྡད་པ་དེ་ཡི་དེ་ད་ཨ་ནི་རིམ་པས་ཀྱི་བོད་ལ་དར་ཚར་རེད། རྗེས་ལ་བོད་ཀྱི་མཁས་པ་མང་པོས་འོ་ད་དེ་ཡི་དེ་གི་ལེགས་བཤད་བརྩམས་ནས། བསྟན་འགྱུར་པོ་ཏི་200ཙམ་ཡོད་བསྡད་པ་དེ་བོད་མཁས་པ་ཚོས་བརྩམས་བཞག་པ་ཕལ་ཆེར་པོ་ཏི་ཁྲི་ལྷག་ཙམ་ཏན་ཏན་ཡོད་རེད། ད་དེ་ཡི་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་སྐབས་རེ་ཡང་ཕྲན་བུ་ཕྲན་བུ་ད་ཅིག་ག་སོགས་རེད། ལྷ་ཡི་རྣལ་འབྱོར་སོགས་རེད་ཅིག་དེ་འདྲ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གི་གྲུབ་མཐའ་ཏོག་ཙམ་མི་འདྲ་རུ་བྱས་ནས་ཨ་ནི་ང་ཚོ་རྙིང་མ་ཡིན། ང་ཚོ་ཨ་ནི་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་པ་ཡིན། ཨ་ནི་བཀའ་བརྒྱུད་ནང་ལོགས་ནང་བཀའ་བརྒྱུད་ནང་གསེས་ཀྱི་ཨ་ནི་ང་ཚོ་འབྲུག་པ་བཀའ་བརྒྱུད་ཡིན། འབྲི་གུང་བཀའ་བརྒྱུད་ཡིན། སྟག་ལུང་བཀའ་བརྒྱུད་ཡིན་ཟེར་དེ་འདྲའི་ཨ་ནི་ཅིག་ལྷ་ཡི་རྣལ་འབྱོར་ཏོག་ཙམ་མི་འདྲ་ཡོད་འདུག་པ་དེ་འདྲ་གི་ཐོག་ནས་ཨ་ནི་ང་ཚོ་ཡང་ཅིག་གྲུབ་མཐའ་མི་འདྲ་བ་ཅིག་གི་ཡང་སོ་སོ་སོའི་ཏོག་ཙམ་ཡང་ཅིག་ཕྱོགས་ལྷུང་བྱེད་བསྡད་པ་འདྲ་ཡོང་བསྡད་ཀྱི་འདུག་ག་རེད། ད་ཨ་ནི་ང་རང་ཚོ་སྔགས་ཀྱི་གཞུང་དེ་ཚོ་ནང་ལོགས་ལ་ཡ་ཟླ་བ་གཅིག་གི་བོད་ཀྱི་མི་བསྟན་པ་ལ་སྡང་བ། སེམས་ཅན་ལ་བོད་ཀྱི་གནོད་པ་དེ་ཚོའི་གྲས་ལ་ཡང་ཀ་རེ་བས་ཅིག་སྙིང་རྗེ་ཆེན་པོས་ཀུན་ནས་བསླངས། སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨ་ནི་ཅིག་མངོན་སྤྱོད་ཀྱི་ལས་དེ་འདྲའི་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་སྐབས་རེ་བོད་ནང་ལོགས་ལ་ཡ་ང་རང་ཚོ་ཅིག་ཆོས་པ་ནང་ཚ་ཡང་མཐུ་རྒྱབ་རིགས་སོགས་དེ་འདྲའི་ཁོ་རྡོག་རྡོག་སུ་ཡོང་བསྡད་ཀྱི་ཡོད་རེད། དེའི་དེ་བྱབས་སུ་ཁེལ་མི་འདུག་ག་དེའི་དེ་སྤྱོད་འཇུག་གི་དཔེ་ཆ་དེ་བསྟན་བྱས་དེའི་དེ་མདུན་ལ་ཡ་ཨ་ནི་ག་ས་ཨ་ནི་ག་ས་ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག་མཐའ་གཅིག་ཏུ་བརྩེ་བ་བྱེད་ཡ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡ་ཞིག་མ་གཏོགས་མི་འདུག་ག་བྱས་ཙང་ཀ་ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་ཙམ་བྱས་པ་རེད། ད་ཨ་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས་དེ་གཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་ཕ་གི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་དྲང་གནས་ད་སྤྱོད་འཇུག་གི་གཞུང་ནས་གསུངས་བཞག་པ་དེ་ཚོའི་གྲས་འདུག་བསམ་བློ་བཏང་། ད་སེམས་ཅན་ཚང་མ་ལོག་ལ་ཡ་ད་བྱམས་བརྩེ་སྒོམ་ཡ་ཅིག་ད་དེའི་ཚེ་འདི་གཅིག་པོ་མ་ཡིན་པ་ཚེ་རབས་ནས་ཚེ་རབས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ད་བྱང་ཆུབ་ཀྱི་སེམས་སྒོམ་ཡ། འོ་ད་དེ་འདྲ་ཞིག་རེད། ཁ་ས་ཞུས་ཟིན་པ་རེད། ད་སྤྱོད་འཇུག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་རྩ་བ་ཤེས་རབ། ཨེ་ནི་དབུ་མ་འཇུག་པ། འོ་དེ་ཚོའི་གྲས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་དཔེ་ཆ་ཚོ་ལྟ་ཡ་རེད། མི་སྐྱ་ཕོ་མོ་ཚོས་དེ་དམིགས་བསལ་དོ་སྣང་མ་བྱེད་ཡ་སྐད་ཆ་མ་རེད། རེད་བ། ཅིག་ཨེ་ནི་གྲྭ་ཆས་གོན་ཟས་སྐེད་པ་དཀྲིས་ནས་རྟགས་གསལ་གཏོང་ཡ་བཟོ་འདྲ་དེ་ལྟ་བུའི་རབ་བྱུང་བ་ཚོས་བྱེད་ཡ་རེད། གང་ལྟར་གཞུང་འདི་ཡི་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ལྟ་དགོས་ཡ་ཅིག་ཆགས་འདུག་ག་ཨ་ནི་ལྷག་དོན་གཞུང་འདི་ཚོའི་གྲས་ཀྱི་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ཙང་ནས་ཨ་ནི་སྐྱ་བོ་ཕོ་མོ་ཚོ་ཡིན་ནའི་དེ་དོ་སྣང་ཁ་ས་སྐད་བྱུང་བ་ནང་བཞིན་རེད། ཅིག་དེ་འདྲའི་སྐོར་ལ་བགྲོ་གླེང་བྱེད་ཡ་རེད་པ་ཏོག་ཙམ་ད་གང་ལྟར་སངས་རྒྱས་པའི་ཆོས་ལ་ཡ་ཅིག་དོ་སྣང་བྱེད་མཁན། གལ་ཏེ་སངས་རྒྱས་པའི་ཆོས་ལ་དོ་སྣང་མེད་པ་ཡིན་ནའི་མིའི་སེམས་ཁམས་རིག་པའི་སྐོར་ཏོག་ཙམ་དོ་སྣང་རུ་བྱས་བྱས་ཨེ་ནི་སེམས་ཞི་ལྷོད་ཡོང་ཡ་ད་དེ་འདྲའི་གི་ཐོག་ལ་གཞུང་འདི་ཡི་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་ས་ལབ་ཟིན་པ་རེད། ད་སྤྱོད་འཇུག་གི་ཨ་ནི་ལེའུ་དྲུག་པ་དང་ལེའུ་བརྒྱད་པ་ཁ་སང་ངས་ཞུས་ཟིན་པ་དེ་རེད། སང་ནང་པ་གཅིག་པོ་མ་ཡིན་པ། ནང་པ་མེད་མཁན་ཚོ་ཡིན་ནའི་དེ་འདྲ་གི་ཐོག་ལ་ཨ་ནི་གང་ལྟར་བྱམས་བརྩེ་སྟོན་མཁན་གྱི་ད་ཆོས་ལུགས་ག་རེ་ཡིན་ནའི་ཚང་མ་ལོག་གི་ད་དཀོན་མཆོག་ལ་གསོལ་བ་འདེབས་པ་གཅིག་པོ་མ་ཡིན་པ་དཀོན་མཆོག་ལ་གསོལ་བ་འདེབས་པ་དང་ཆབས་ཅིག་ བློ་སྦྱོང་སྟངས་འདི་ཚོ་གྲས་འདི། ཅིག་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པ་དེ་ཚོ་གྲས་དེ་དོ་སྣང་རུ་ཏོག་ཙམ་མང་ཙམ་བྱེད་ཐུབ་ན། ངས་དེ་རྒྱ་གར་ནང་ལ་ཡ། འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ཡོད་རེད། ངས་ངོ་ཤེས་པའི་ཅིག་རྒྱ་གར་གང་ལྟར་གཙོ་བོ་ལ་དྭགས་རེད། ལ་དྭགས་ཨ་ནི་ཁ་ཆེ་ཚོ་གྲས་ཀྱི། ངས་ངོ་ཤེས་པའི་ཁ་ཆེ་ཁ་ཤས་དེ་འདྲས་ཀྱི་ནང་པའི་གཞུང་དེ་ཚོ་གྲས་ལ་དོ་སྣང་བྱེད་བསྡད་ཀྱི་འདུག་ག། དཔེ་ཡག་པོ་རེད་གོ། སོ་སོ་དད་པ་བྱས་ཏེ་ཨ་ནི་ཨེ་ལ་ལ་ཡ་དད་པ་བྱས། ད་བློ་སྦྱོང་སྟངས་སྐོར་དེ་ཚོ་གྲས་ཅིག་ནང་པའི་དཔེ་ཆ་དེ་འདྲ་ནང་ལོགས་ནས་གསུངས་བཞག་པ་དེ་ཚོ་གྲས་དེ་ཡང་ཚུར་བླངས་བྱས། ཡང་ཏོག་ཙམ་དོ་སྣང་རུ་བྱེད་ཐུབ་ན་ཁོ་ཕན་གྱི་རེད་པ། ད་གང་ལྟར་ཨེ་ལ་ཡིན་ནའི་དཔེ་ཨེ་ལ་དགྱེས་པའི་མཆོད་པ་ཡག་ཤོས་དེ་སོ་སོའི་སེམས་དེ་བྱམས་བརྩེ་ལྡན་པ་བྱེད་ཀྱི་ཡིན་ན། དཀོན་མཆོག་དགྱེས་པའི་ད་སྒྲུབ་པའི་མཆོད་པ་ཡག་ཤོས་རེད། ཨོ་དེ་འདྲ་ཞིག་རེད། ད། དྲི་བ་དྲིས་ལན་ཡོད་རེད་པ། དྲི་བ་དྲིས་ལན་ཡོད་རེད་པ། ཡ། ད་རྟོགས་བརྗོད་མདུན་ལ་མ་ཚར་བྱས། ག། ཨོ། ད་དེ་རིང་ད་ད་གིན་ཞུ་ཡ་དེ། ད་སེམས་བསྐྱེད། ཨོ། དེ་རིང་དེ་ད། ངས་དེ་གི་བརྟག་དཔྱད་ཅིག་བྱས་པ་ཡིན། ཨ་ནི། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་ཅིག་བྱེད་ཀྱི་ཡིན་ན། གི་མོ་ལ་བཟང་པོ་བབས་ཀྱི་འདུག་ལ། འདི་ཡག་པོ་མེད་འགྲོ་བསམ་དྲན་བྱུང་། ཡིན་གཅིག་མིན་གཅིག་སྔགས་ཀྱི་ཆོ་ག་དང་འབྲེལ་ནས་འགྲོ་དགོས་གལ་མེད་པ་བྱས། སོང་ད། ཅིག་ངས་ཡིན་ནི། ང་རང་ཉམས་ལེན་བྱེད་ཡ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བས་ཉམས་ལེན་གྱི་མཐིལ་བྱས་བྱས་བསམ་བློ་གཏང་གི་ཡོད་རེད། ས་དེ་འདྲ་ཡིན་དུས། ད་ངའི་གྲོགས་པོ་ཆོས་གྲོགས་ཚོས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ད་ཨུ་ཚུགས་བརྒྱབ་ནས་ག་ཚོད་ཐུབ་ཐུབ་ཀྱི་ད་ཉམས་ལེན་བྱེད་དགོས་དེ་གལ་ཆེན་པོ་རེད། ད་དེ་རིང་དེ་ཨེ་ནི། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་དེ། ཡོང་ས་དེ་སྔགས་ཀྱི་ཆོ་གའི་སྐབས་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྟ་གོན་སྔོན་དུ་སོང་ནས་དངོས་གཞིའི་ཁ་ཐུག་ལ་ཡོང་གི་ཡོད་རེད་དེ། དེའི་ཉམས་ལེན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཚོས་དེ་ཨེ་ནི་བསམ་བློ་བཏང་ན་མ་འགྲིག་པ་གང་ཡང་མི་འདུག་ག། ངས་དེ་གི་ལབ་ཡག་དེ་རེད། བྱས་ཙང་ཀ། ད་ངས་ལ་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ད་དེ་གསལ་བཏབ་ཡག་ཡིན་ད། ད་ད་གིན་ཡང་ད་དགའ་རོགས་ཞུས་ཚར་རེད། ད་གང་ལྟར་ཨེ་ནི། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་མགོའི་མཆོད་བརྗོད་དེ་དེ་གསུང་གི་འདུག་ག། ཨེ་ནི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་སྣོད་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི་ཟེར་ནས་སྙིང་རྗེ་ལ། སྐྱབས་ཡུལ་གཞན་དག་ལ་མཆོད་བརྗོད་ཀྱི་ཡུལ་གཞན་དག་ལ་ཨེ་ནི་མཆོད་བརྗོད་མཛད་པ་མ་ཡིན་པ། སྙིང་རྗེ་ལ་མཆོད་བརྗོད་མཛད་དེ། ད་སྙིང་རྗེ་དེ་གལ་ཆེ་ཤོས་ཤིག་ཆགས་འདུག་ག། བྱས་ཙང་དེ་འདྲ་ཡིན་དུས། ཅེས་ང་ཚོས་ཤེས་རབ་ཀྱི་ཉམས་ལེན་རྒྱ་ཆེན་པོ་བྱས་ནས་ཡོད་རེད་དེ། དེ་ཡིས་དེ་སྙིང་རྗེས་ཟིན་པ་བྱས་ནས་བྱུང་བ་ཡིན་ན་ཨེ་ནི། རྣམ་མཁྱེན་ཐོབ་པའི་རྒྱུ་རུ་འགྲོ་གི་ཡོད་རེད། སྙིང་རྗེས་མ་ཟིན་ན་ཨེ་ནི་ཅིག་མཐུ་དང་རྫུ་འཕྲུལ་རུ་ག་རེ་ཡོད་པ་ཡིན་ནའི་ཁོས་ཕན་གྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ངས་དང་པོ་དེ་སྙིང་རྗེ་བསམ་བློ་བཏང་ཡིན་ད། ད་སྤྱོད་འཇུག་ནས་གསུང་ཡག་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འོ་ད་གསུང་ཡག་དེ་རེད་ཤག། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ད་སྨོས་ཅི་དགོས། ཐུབ་པ་རང་གི་དོན། ཐུབ་པ་གཞན་གྱི། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བྱས་ནས་ད་གསུངས་བཞག་དེ་རེད། སྟོན་པ་བཅོམ་ལྡན་འདས་ད་དངོས་གནས་དྲང་གནས་ཀྱི་དཔེ་ང་རང་ཚང་མ་ལོག་གི་དཔེ་སྐྱབས་སུ་འགྲོ་སའི་ཡུལ་དཔེ་ད་ཐུན་མོང་ཡིན་པོ་ཆགས་བསྡད་ཀྱི་ཡོད་རེད། སྐྱབས་གནས་མཐར་ཐུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་འདི་འདྲ་འདི་སྙིང་རྗེ་ཆེན་པོ་ལ་ཉམས་བཞེས་གནང་ནས་འདི་བྱུང་བ་རེད། ས་དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་སྙིང་རྗེ་ལ་ཡ་བསྟོད་པ་བསྟོད་ཕྱག་དང་པོ་དེ་མཛད་བྱས་གནང་འདུག་བ། ས་ད་དེ་ང་རང་ཚོ་ངས་ལ་ད་ ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་གྲོག་སྦུར་ཚུན་ཆད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་དེའི་དེ་གི་བླང་དོར་གྱི་གནས་ཤིང་མ་རེད། ག་གེ་ཡོད་མ་རེད། ད་ག་ད་མི་དེའི་དེ་རེད། མི་ད་ཅིག་དུང་ཕྱུར་མི་ལིའོན་ད་མི་ལིའོན་7། མི་ལིའོན་7ཟེར་གི་མ་རེད། ཐེར་འབུམ་7། ཨོ། མི་ལིའོན་70། ཨོ། ཨོ། བྱས་ད་ག་ད་བི་ལིའོན། ད་བི་ལིའོན་བརྩིས་པ་ཡིན་ན་བི་ལིའོན་7བརྩིས་ཤིག་ད་ག་ད་ཡོད་བསྡད་པ་དེ་ཡིན་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། རེད་དེ་ད། ཅིག་ང་རང་ཚོ་ད་མིའི་འགྲོ་བ་འདིའི་དེ་ཅིག་གི་རྣམ་དཔྱོད་ཀྱི་བསམ་བློ་བཏང་རོགས་ཕྲན་བུ་ཡོད་བསྡད་པ་དེ་ཨ་ནི་ཆགས་སྡང་གི་གཞན་དབང་ལ་བཏང་ནས་འགྲོ་བསྡད་ཡ་དེ་ཞེ་པོ་ཅིག་སེམས་སྐྱོ་པོ་རེད་ཤག་ད་མི་ལ་ཡ་བའི་འཕྲལ་ཕུགས་རྒྱང་གསུམ་གྱི་ཅིག་བསམ་བློ་གཏོང་ཡག་གི་ནུས་པ་ཡོད་བསྡད་པ་དེ་ཨ་ནི་གཞན་ཕན་སྒང་ལ་ཡ་དུ་བསམ་བློ་བཏང་གི་ཡིན་ན་ཨ་ནི་མིའི་རྣམ་དཔྱོད་ཀྱི་གོ་ཆོད་པ་རེད། ས་དེ་འདྲ་ཡིན་དུས་ཆོས་སྐད་ཆ་གང་མེད་པ་བྱས། གང་ལྟར་མི་ཚེ་སྐྱིད་པོ་བྱུང་ཡག་དང་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཞི་བདེ་ཡོད་བསྡད་མཁན་གྱི་འཛམ་བུ་གླིང་། ཨ་ནི་མི་དུང་ཕྱུར་70ཡོད་པ་དེ་ཡིན་དུས་ཚང་མ་ལོ་འཆམ་པོ་བྱས་མཐུན་པོ་བྱས་གཅིག་གིས་གཅིག་ལ་རོགས་བྱས་ནས་པའི་མི་ཚེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ག་ནས་བཤད། ཨ་ནི་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་དུང་ཕྱུར་70ཡོད་པ་དེ་ཡིན་དུས་ང་ཚོ་འཆམ་པོ་བྱས་གཅིག་གིས་གཅིག་ལ་རོགས་བྱས་ནས་བསྡད་ཡ་ཅིག་ད་དེ་ང་ཚོ་སྒྲུབ་ཐུབ་ཡ་ཡི་རེད། གཙོ་བོ་ཤེས་བྱ་ཡོན་ཏན་གྱི་སློབ་སྦྱོང་ཨ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་དུ་སློབ་སྦྱོང་སྤྲད་ནས་གང་ལྟར་འཛམ་བུ་གླིང་ཞི་བདེ་དོན་དམ་གྱི་ཞི་བདེ་ཡོད་བསྡད་པ་ཅིག་གིས་ང་ཚོ་བཟོ་ཡག་གི་ད་གང་ལྟར་ང་ཚོ་ཆ་རྐྱེན་ཡོད་པའི་བཟོ་འདྲ་ཅིག་རེད། ས་ད་དེ་ཨ་ནི་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་ཚན་རིག་པ་ཚོས་ཚན་རིག་གི་ཐོག་ནས་ཅིག་གི་ད་སེམས་ཁམས་རིག་པའི་སྐོར་ག་ལ་གང་འཚམ་ད་དོ་སྣང་བྱེད་ཀྱི་ཡོད་རེད་ལ་འོ་ཤེས་ཀྱི་ཡོད་རེད། བྱས་ཙང་འོ་ད་ཚན་རིག་པ་ཚོས་དེ་སྔ་ཕན་ཆད་ད་དངོས་པོ་རྐྱང་རྐྱང་ཕྱི་དངོས་པོ་རྐྱང་རྐྱང་བསམ་བློ་བཏང་བསྡད་ཀྱི་ཡོད་རེད། ད་ནང་སེམས་ཀྱི་ཞི་བདེའི་སྐོར་ལ་གཞི་ནས་ཚན་རིག་པ་ཚོས་བསམ་བློ་གསར་པ་འཁོར་བསྡད་ཀྱི་འདུག་ག་དེ་ངས་ངོ་ཤེས་པ་ཚན་རིག་པ་མང་པོ་ཡོད་རེད། བྱས་ཙང་འོ་དེ་འདྲ་གི་ཐོག་ནས་ད་གང་ལྟར་སེམས་ཁམས་རིག་པ་དང་འབྲེལ་རེད་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཅིག་གི་གཞན་ཕན་གྱི་བློ་དེ་ཡག་ཏོག་ཅིག་གི་ཤུགས་ཆེ་རུ་གཏོང་ཡག་ཅིག་དང་དེ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་དཔེ་འཛམ་གླིང་ཞི་བདེ་དེ་འདྲའི་ཅིག་ཡོང་ཐུབ་ཡག་ཅིག་ད་གང་ལྟར་ད་རེས་ཁ་སང་ཁོར་ཡུག་གི་སྐོར་ལ་ཡ་མཁས་དབང་དེ་ཚོ་གྲས་ཀྱིས་ད་བཅུ་ཕྲག་ཁ་ཤས་ཀྱི་གཞུག་གུ་བའི་ཁོར་ཡུག་པའི་ཚ་དྲོད་དེ་ཞེ་པོ་ཅིག་འཕེལ་ཡི་བྱས་འོ་དེ་འདྲ་གི་སྐད་བཤད་ཀྱི་འདུག་ག་ས་ད་ང་རང་ཚོ་དེ་མི་དེ་མ་སོང་ནས་ཅིག་གི་ཚེ་ལྷག་རུ་ཏོག་ཙམ་ཡོད་པའི་རིང་དེ་ང་ཚང་མ་ལ་འཆམ་པོ་བྱས། གཅིག་གིས་གཅིག་ལ་ཡང་བསམ་ནག་བྱས། གཅིག་གིས་གཅིག་ལ་མགོ་སྐོར་དང་ཐུབ་ཚོད་བྱས་དེ་འདྲ་མེད་པ་བྱས། ཚང་མ་ལོག་ལ་ཡ་ཅིག་གྲོགས་པོའི་འདུ་ཤེས་བཞག་ནས་སྤུན་གྱི་འདུ་ཤེས་བཞག་ནས་རེད་ད། གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་ཞི་བདེ་ལྡན་པ་སེམས་ཀྱི་ཞི་བདེའི་ཐོག་ནས་དངོས་གནས་ཞི་བདེ་ལྡན་པའི་འཛམ་བུ་གླིང་ཅིག་ཡོང་ཡ་ཅིག་ད་དེ་ང་ཚོའི་མི་ཐོག་འདི་གི་ལས་འགན་ཆགས་བསྡད་ཡོད་རེད། ང་ཚོས་ད་སོ་སོས་ཉམས་ལེན་བྱས་ཨེ་ནི་ད་མི་རབས་གསར་པ་དེ་ཡིས་དེ་འདི་བར་ལམ་སྟོན་རུ་བྱས་བྱས་གནད་འགག་དེ་བཤད་ནས་འོ་ད་འདུག་ཅིག་ཤེས་ཡོན་གྱི་ཐོག་ནས་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་རེད། སེམས་ཀྱི་ཞི་བདེ་བྱམས་བརྩེ་དགོས་ཡག་ཟེར་མཁན་དེ་ཚོའི་གྲས་དེ་ད་ང་ཚོ་སློབ་ཁྲིད་བྱེད་ཐུབ་ཡག་ཅིག་ཆོས་པ་བྱེད་ཡག་སྐད་ཆ་མ་རེད། ཨ་ནི་ནང་པ་བྱེད་ཡག་སྐད་ཆ་ལྟ་ཅི་སྨོས་ག་པ་ག་པ། ཨོ། ཆོས་མེད་ན་ཡང་འགྲིག་པ་རེད། གང་ལྟར་མི་སེམས་པ་བཟང་པོ་ཡོད་བསྡད་མཁན་ཅིག་གིས་ད་མི་ཅིག་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་པ་དེ་དེ་སེམས་པ་བཟང་པོ་ཡོད་བསྡད་མཁན་གྱི་ད་མིའི་སྤྱི་ཚོགས་ཅིག་བཟོ་ཐུབ་ན་ད་དེ་ང་ཚོའི་ལས་འགན་རེད། ཨོ་ཡ། ད། དེ་འདྲ་ཞིག་མ་རེད་པས། ཐམས་ཅད་རྣལ་འབྱོར་གྱི་སེམས། ག་ཐམས་ཅད་རྣལ་འབྱོར་གྱི་སེམས་ཚར་ཡིན་ན། ག་ས། ཐམས་ཅད་རྣལ་འབྱོར་གྱི་སེམས་ཅེས། བྱས་ད། ཁ་སང་མ་གཞི་ད་ཞུས་ཚར་རེད། སྤྱོད་འཇུག་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ད་བྱས་ན་དེ་ད་ཟེར་ཡག་གི་གང་ལྟར། མི་གཙོ་བོར་གྱུར་པའི་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོ་ སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་ཐམས་ཅད་ལོ་ཅིག་གི་བདེ་བ་དང་ལྡན་པ་ཅིག་དང་། ཨ་ནི་སྡུག་བསྔལ་ཡོད་ཡོད་པ་དེའི་དེའི་ཐོག་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་གསར་དུ་མི་གསོག་པ་ཅིག་གི་དེ་འདྲའི་ཅིག་ད་ཡོང་ཐུབ་ཡག་ཅིག་གི་ས་ད་དེ་ང་རང་ཚོ་སེམས་ལ་ཡ་བྱམས་བརྩེའི་བློ་དེ་ཡ་ཅིག་གསལ་བཏབ་ཤེས་སོང་ང་། ད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཁ་གསལ་མ་ཞིག་ལབ་པ་རེད་ལ། ད་གང་ལྟར་ང་རང་ཚོ་ཚང་མ་ལོག་ཁ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ང་ཚོ་རྟག་པར་ཚད་མེད་བཞི་དེ་འདུག་སྒོམ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ཁྱུག་ཙམ་རིང་ལ་ཡ་ད་འཛམ་བུ་གླིང་འདིའི་སྒང་གི་མི་དེ་ཡི་དེ་གཙོ་བོར་གྱུར་པའི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལོ་ཨ་ནི་བདེ་བ་དང་ལྡན་པ་སྡུག་བསྔལ་བྲལ་བ་དེ་འདྲའི་ཅིག་ད་ཡོང་ཐུབ་ཡ་ཅིག་གི་ཨ་ནི་ང་རང་ཚོ་སྨོན་ལམ་དང་འབྲེལ་བའི་ཐོག་ནས་པའི་སེམས་ཤུགས་ཅིག་ཡར་སྐྱེད། ད་དེ་འདྲའི་གི་ད་འདུན་པ་གཉིས་ལྡན་ཟེར་ནས་ད་སྡུག་བསྔལ་དང་བྲལ་ཡག་ཟེར་མཁན་དེ་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ངོས་ཟིན་པའི་ཐོག་ནས་དེ་ལ་གཉེན་པོ་བསྟེན་ནས་ཕར་སྤང་ཡག་ཅིག་གི་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྤང་བླང་གི་གནད་ཨ་ནི་སྤྱིར་མི་སྟོན་པ་ཚང་མ་ལོག་གསུང་གི་ཡོད་རེད། ད་བྱེ་བྲག་ཏུ་སྟོན་པ་བཅོམ་ལྡན་འདས་ཀྱིས་པའི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སེམས་འདུལ་ཐབས་གསུངས་བཞག་པ། ད་དེའི་ཐོག་ནས་ད་ག་ད་ང་རང་ཚོ་མཐའ་གཅིག་ཏུ་ཆོས་དང་མ་འབྲེལ་བའི་ཐོག་ནས་ཅིག་མི་ཚང་མ་ལོ་བྱམས་བརྩེ་ལྡན་པ་འོ་དེ་འདྲ་ཅིག་ད་ཡོང་ཡ་ཅིག་སོ་སོའི་ངོས་ནས་ཅིག་གི་ནུས་པ་གང་ཡོད་ཀྱིས་ད་ཕན་ཐོགས་སྒྲུབ་ཀྱི་ཡིན་བསམ་པ་ཞིག་བསམ་བློ་ཞིག་བཏང་ཤེས་སོང་ང་། ད་དེ་འདྲས་ཀྱི་སེམས་ཅན་ཐམས་ཅད་པའི་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་དེ་འདྲ་ཅིག་གི་ད་ཡོང་བ་ཅིག་ད་དེའི་དོན་དག་ལ་ཡ་ཨ་ནི་རང་གི་སྔོན་ལ་དེའི་དེ་བླང་དོར་གྱི་གནས་ཤེས་ནས་ཉམས་མྱོང་གང་ལ་གང་འཚམ་ཡོད་པ་ཅིག་གིས་མཐར་གཏུགས་ན་སངས་རྒྱས་ཀྱི་གོ་འཕང་ཨ་ནི་མངོན་དུ་བྱེད་ཐུབ་ཡ་ཅིག་གིས་ནང་པ་ཅིག་གི་ངོས་ནས་བཤད་ན་རེད། ད་ལྟ་བ་འདུག་སེ་ཡིན་ད། ད་སྔོན་ལ་ང་ཚང་མ་ལོག་གི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ཨ་ནི་སྤངས་རྟོགས་མཐར་ཕྱིན་པའི་ཨ་ནི་སྐུ་གསུམ་གྱི་གོ་འཕང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གོ་འཕང་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་ཐོབ་པར་བྱ་གི་ཡིན་བསམ་པ་ཅིག་གིས་བསམ་བློ་ཞིག་བཏང་། འོ་ད་འདི་གི་ཨ་ནི་རང་ཉིད་ད་ཁྱེད་རང་ཚོ་མང་ཆེ་དབང་ཐོབ་མྱོང་བ་ཕལ་ཆེར་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་ལྟ་བུ་གསལ་བཏབ། སྤྱན་རས་གཟིགས་ཀྱི་སྐུ་རུ་ཅིག་ལ་གསལ་བཏབ། ཨ་ནི་དེའི་ཐུགས་ཀ་ལ་ཡ་དེ་འདྲའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཐོབ་པར་བྱ་གི་ཡིན་ཟེར་ནས་དཔེ་དམ་བཅའ་རུ་ཡོད་བསྡད་པའི་བློ་དེ་ཨ་ནི་ཟླ་བའི་དཀྱིལ་འཁོར་དཀར་ཟིལ་ཉག་གང་བ་ཞིག་ཏུ་གྱུར་སོང་སྙམ་པ་བྱེད། ད་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ད་སྟོང་ཉིད་སྐོར་དེ། ད་དེ་ད་དེ་རིན་ཆེན་ཕྲེང་ད་གང་ལྟར་ཨ་ནི་ཀླུ་སྒྲུབ་ཀྱི་རིགས་ཚོགས་མཛོད་གྲས་གཙོ་བོ་རེད་ཤག་ད་གང་ལྟར་ནམ་རྒྱུན་ངས་ཆ་ཆེན་ཞིག་བཤད་བསྡད་ཡག་གི་དབུ་མ་འཇུག་པའི་ཚིག་དེ་ཡ། ག་ས་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་པས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ནི་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་དབྱེ་བ་གང་ཡིན་མི་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་མཐོང་ནས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་བདག་ལས་རབ་ཏུ་སྐྱེ་བར་འགྱུར། ཞེས་ནས་ད་གང་ལྟར་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཅིག་ཡིན་པ་དང་། མིང་བརྡས་བཞག་ཙམ་དེའི་ཐོག་ནས་བྱ་བྱེད་ཕན་ནུས་ཆ་ཚང་ཡོད་བསྡད་པ་ཅིག་གིས་འོ་ད་འདུག་གསུངས་ཡོང་གི་འདུག་ག་གསུང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་ཆོས་ཐམས་ཅད་ཕར་དུ་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གིས། ད་ཡང་འོ་ཕ་གི་མེད་པ་ཡིན་མ་རེད། ཕན་ནུས་འགྲིག་གི་ཡོད་རེད། ད་བྱས་དེ་འདྲ་ཡིན་དུས་ད་དེ་ཡི་དེ་རྣམ་བདུན་གྱི་རིགས་པ་ལྟ་བུའི་འདུག་སེ་ཡིན་དུས་ཙང་ནས་ཕ་གི་རང་མཚན་ དོན་གྱི་ངོས་ནས་ཡོད་པ་ཞིག་ཡོད་ན་ཕར་འདུག་རྣམ་བདུན་གྱི་རིགས་པས་དཔྱད་ཡོང་དུས་རྙེད་དགོས་ཡ་རེད་དེ། དེ་རྙེད་ཀྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་ནས་སླེབས་ཡོང་གི་འདུག་ག། དེ་ཙང་དོན་དམ་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ཡོང་དེ་འདུག་བསམ་བཏང་དུས་ད་གང་ལྟར་ཆོས་ཐམས་ཅད་ལོ་སོ་སོ་ཆ་བཞག་ནས་དཔེར་ན་རང་ཉིད་ང་ཟེར་ཡ་དེ་ཨ་ནི་དེ། ཕུང་མིན་ཕུང་པོ་ལས་གཞན་མིན། རྩ་བ་ཤེས་རབ་ཀྱི་ཚིག་ཡི་གེ་དེ་བཞིན་གཤེགས་པ་ལ་ཡར་སྦྱར་ཡོད་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ངས་ཚིག་འདི་རང་ལ་ཚུར་སྦྱར་བྱས། ནམ་རྒྱུན་རྟག་པར་ཚིག་འདི་བཏོན་ནས་བསམ་བློ་གཏོང་གི་ཡོད། བྱས་ཙང་ཕུང་མིན་ཕུང་པོ་ལས་གཞན་མིན། ང་ང་ཟེར་ཞིག་འདུག་པ། དེ་ཕུང་པོ་འདི་ང་མ་རེད་པ། ང་ཡི་ལུས་རེད་མ་གཏོགས་ང་མ་རེད་པ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕར་ཅིག་ལྟོས་པ་མེད་དེ་ངེས་ཅིག་གིས་རང་ག་སོགས་རེད་པ། རང་རྐྱ་བ་བྱས་ནས་ང་དེ་ཡོད་མ་རེད། ང་ཡི་ལུས་ང་ཡི་སེམས་བྱས་ནས་འོ་ད། ང་ཡི་ལུས་སེམས་ལ་ཨེ་ནི་བདེ་སྡུག་ཡོང་བ་རྐྱེན་བྱས་ནས་ང་ལ་བདེ་སྡུག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྲེལ་མེད་དོན་གཞན་ཅིག་རེད་མི་འདུག་ག། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ཟེར་འདུག་བསམ་བཏང་དུས་ང་ཡི་ལུས་ང་ཡི་སེམས་ཟེར་ནས་ཅིག་བཤད་བསྡད་ཀྱི་ཡོད་རེད། ཡོད་རེད། ཡོད་རེད་དེ། ང་ཡི་ལུས་དང་སེམས་བདག་པོ་རྒྱག་མཁན་གྱི་ང་དེ་ག་པར་འདུག་ཟེར་ན་ཁྱོན་ནས་རྙེད་མི་འདུག་ག། རེད་པ། སོ་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་དེ་མི་འདུག་བསམ་པ་ཞིག་བློ་ལ་ཡ་སླེབས་ཡ་ཞིག་འདུག་ག། ད་འོ་འདུག་བྱས་ནས་ངས་ལ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། འོ་ད་འདི་གི་བདག་ཟེར་ཡ་དེ་ཕར་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་རྙེད་ཡ་ཁྱོན་ནས་མེད་དེ་ངས། ད་ད་གིན་ལབ་ཡ་དེ་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ། དབུ་མ་འཇུག་པའི་ག་ས། དེ་ལྟར་གཞན་དག་རྣམ། དེ་ལས་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ཡ་གི། ད་གྲགས་ཙམ་ཅིག་གི་ཐོག་ནས་ཡོད་བསྡད་མཁན་ཅིག་མ་གཏོགས་ང་རང་ཚོ་བློ་ལ་ཡར་ཕར་ངོས་ནས་ཆོས་འདི་དང་འདི་ཟེར་རོ། རང་ལ་ཆ་བཞག་ནས་ང་ཟེར་ནས་མཛུབ་གུ་བཙུགས་ས་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་དེ། གང་ལྟར་བདེན་འཛིན་གྱི་འཁྲུལ་སྣང་གིས་ཤར་བསྡད་པ་ཅིག་མ་གཏོགས་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་གི་བློ་ལ་བསམ་བློ་ཞིག་བཏང་ཤེས་སོང་། ད་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅིག་གཏན་ནས་མེད་བསམ་པ་ཅིག་གིས་ཐག་ཆོད་པ་ཅིག་གི་བསམ་བློ་ཞིག་བཏང་ཤེས་སོང་། ད་དེ་གི་ད་གི་ཡང་ད་དབུ་མ་འཇུག་པའི་ལུང་ད་གི་དྲངས་ཚར་དེ་རེད། ད་འདུག་བསམ་བློ་བཏང་དུས་ཨ་ནི་ང་མི་འདུག་བསམ་པ་ཅིག་བློ་ལ་ཡ་ཅིག་སླེབས་ཡོང་གི་འདུག་ག། ནམ་རྒྱུན་ང་རང་ཚོ་བློ་ལ་ཤར་བ་ནང་བཞིན་ཅིག་ང་ཟེར་ནས་པས་ཅིག་ལག་པ་འཆང་ས་ཡོད་བསྡད་པ་ཅིག་གི་བློ་ལ་ཤར་བསྡད་དེ་ད་མེད་ཐག་ཆོད་རེད། འོ་ད་དེའི་སྒང་ལ་ཏོག་ཙམ་བློ་ཕར་བཞག། ད་དེ་འདྲའི་གི་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་ང་ཡི་ལུས་དང་སེམས་ལ་བདག་པོ་རྒྱག་མཁན་གྱི་ང་ཟེར་ཅིག་ལིང་ལིང་ཅིག་བློ་ལ་ཤར་བསྡད་པ་ནང་བཞིན་ཅིག་གཏན་ནས་མི་འདུག་བསམ་པ་ཅིག་གིས། ཐག་ཆོད་པ་ཅིག་གི་བསམ་བློ་ཅིག་བཏང་། དེ་འདྲའི་གི་ད་གང་ལྟར་སྟོང་པ་ཉིད་ཀྱི་དོན་དག་ལ་ཡ་ཇི་ལྟར་མཉམ་པར་བཞག་ནས་དེ་འདྲའི་གི་བློ་དེ་ཉིད་ཨ་ནི་ད་གིན་གྱི་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར་འོད་གོར་གོར་ཅིག་བསམ་བློ་བཏང་བསྡད་པ་དེའི་སྒང་ལ་ཡ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ཡ་འདུག་ལངས་འདུག་སུ་ཡོད་བསྡད་པ་ཅིག་གིས་འོ་ད་ཟླ་བ་རྡོ་རྗེ་སེམས་བསྐྱེད་ཡ་འདུག་ཟིན་ད། འོ་འདུག་སེ་བྱས་ནས། ད་ཟླ་བ་རྡོ་རྗེ་སེམས་ཟེར་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་འོ་ད་དེ་རེད། ད་དེ་འདྲའི་གི་ད་སེམས་ངས་ཉིན་ལྟར་བསམ་བློ་བཏང་གི་ཡོད་ལ། འདི་དེ་ག་སོ་ད་ས་ཆ་དེའི་སྒང་ལ་ངས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར། དོན་དམ་བྱང་ཆུབ་ཀྱི་སེམས། ད་དོན་དམ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་དུ་ཆགས་ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་སྟོང་པ་ཉིད་ཀྱི་དོན་དག་ལ་དཔེ་ངེས་པ་དྲངས་ནས་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་གིས་ཁོ་ཐག་ཆོད་དེ་ངེད་ཀྱི་བློ་ཐག་ཆོད་པོའི་སེམས་དེ་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་འདུག་སེ་གྱུར་བྱས། ཨ་ནི་འོ་འདུག་སེ་ཡོད་བསམ་པ་ཅིག་ངས་ཡི་འདུག་བསམ་དང་། ད་ཁྱེད་རང་ཚོས་ཟླ་བ་རྡོ་རྗེ་སེམས་དེ་འདྲ་ཅིག་ཕར་གསལ་བཏབ། ད་ཨ་ནི་དེ་ལྟ་བུའི་ད་བླ་མས་ད་དཔེར་ན་འདི་མི་འདུག་གི་ད་ང་རང་ཆ་བཞག་ནས་ དེ་འདྲའི་གི་ཐམས་ཅད་རྣལ་འབྱོར་གྱི་སེམས་དེ་ཡང་ཡང་བསྐྱེད། ཉིན་རེ་བཞིན་དུ་གསལ་བཏབ། འོ་ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་བསམ་བློ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། ཁོས་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཀྱི་འདུག་ག་འོ་ན། གང་ལྟར་ངའི་མི་ཐོག་དེ་མཚོན་པའི་ངའི་ཨ་ད་རྩ་བའི་བླ་མ་གོང་མ་དེ་ཡི་དེ་དང་བརྒྱུད་པའི་བླ་མ་དེ་ཡི་དེ་ཚང་མ་ལོག་གི་དེ་འདྲའི་གི་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གནང་ཤ་སྟག་ཅིག་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྔོན་མ་གླིང་རིན་པོ་ཆེ་མ་གཞི་ཁ་སང་ངས་ཅིག་ལབ་ཡོད་རེད། གླིང་རིན་པོ་ཆེ་གིས་ངས་འདི་ནམ་རྒྱུན་བླ་མ་ལ་ཡ་རྟོགས་པ་ཕུལ་ཡག་གི་འདི་འདྲ་ལུགས་སྲོལ་ཅིག་ཡོད་རེད་པ། ཙང་གླིང་རིན་པོ་ཆེ་ད་མ་གཤེགས་གོང་གི་ལོ་ཁ་ཤས་གོང་ལ་རེད། ངས་གླིང་རིན་པོ་ཆེ་ལ་ཡ་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་ང་རས་ཅིག་གོ་ཚུལ་རུ་དེ་ཅིག་སྙན་སེང་ཞུས་ཡིན། ཨ་ནི་གླིང་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་བྱུང་སོང་། ད་རིང་པོ་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་པ་འདུག་ཟེར་ནས་ང་དཔེ་གཟེངས་བསྟོད་དབུགས་དབྱུང་རུ་ཞེ་པོ་གནང་བ་རེད། ད་དེ་གིས་ང་སེམས་ལ་དཔེ་སྤྲོ་བ་རུ་སྐྱེས་བྱས། ད་སྟོང་ཉིད་བསྒོམས་ན་སྟོང་ཉིད་རྟོགས་ཐུབ་ཡག་ཅིག་གི་ངས་རེ་བ་ཞེ་པོ་ཞིག་བརྒྱབ་བསྡད་པ་རེད། ད་དེ་ནས་བཟུང་སྟེ་སྟོང་པ་ཉིད་ཀྱི་སྐོར་ལ་ད་ཞེ་པོ་ཅིག་ངས་བསམ་བློ་བཏང་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་ཞེ་པོ་ཅིག་བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ད་དེ་ཁྱེད་རང་ཚོ་ད་གང་ལྟར་རྩ་བརྒྱུད་ཀྱི་བླ་མ་གོང་མ་དེ་ཡི་དེ་ཚང་མ་ལོ་ཐམས་ཅད་རྣལ་འབྱོར་གྱི་སེམས་འདི་ལྟ་བུ་ཉམས་བཞེས་གནང་། འདི་ལྟ་བུ་ཡང་ནས་ཡང་དུ་སྐྱེས་ནས་ཨ་ནི་ས་ལམ་གྱི་བགྲོད་པ་ཡ་གོང་ནས་གོང་དུ་འཕེལ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པའམ་འཚང་རྒྱ་བཞིན་པ། ད་རིང་པོ་མི་ཐོགས་པར་འཚང་རྒྱ་བར་འགྱུར་བ། དེ་འདྲ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཡི་དེའི་རྗེས་འབྲང་རེད། ས་དེ་འདྲ་ཡིན་དུས་ད་ཨ་ད་དེ་ད་ཐམས་ཅད་རྣལ་འབྱོར་གྱི་སེམས་དེ་ཕར་ཡག་པོ་ཞིག་གསལ་བཏབ། ཨེ་ནི། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི། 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 ཨོཾ་སུ་ར་དེ་ས་མ་ཡ་ཏམ་གོ་སིདྡྷི་བཛྲ་ཡ་ཏ། ཨོཾ་སུ་ར་དེ་ས་མ་ཡ་ཏམ་གོ་སིདྡྷི་བཛྲ་ཡ་ཏ། ཨོཾ་སུ་ར་དེ་ས་མ་ཡ་ཏམ་གོ་སིདྡྷི་བཛྲ་ཡ་ཏ་སོགས་གང་། འོ་ད་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་འདུག་ཟིན་ད། སོང་ད་ཉིན་རེ་བཞིན་དུ་བསམ་བློ་བཏང་དགོས་རེད་ད། ཤེས་སོང་ང་། ཡིན་གཅིག་མིན་གཅིག་སྔགས་ཀྱི་ཆོ་ག་དེ་འདྲ་གང་འདྲ་མེད་པ་བྱས། ཨ་ད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསལ་བཏབ་ནས་ཟླ་བའི་དཀྱིལ་འཁོར་གསལ་བཏབ་ཡ་ད། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱི་སྟོང་ཉིད་སྐོར་ལ་བསམ་བློ་བཏང་ནས། ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་འདུག་བསམ་བློ་བཏང་སྟེ་ཉིན་རེ་བཞིན་དུ་ཨ་ནི་ཁྱེད་རང་ཚོ་དེ་ག་ཟུར་ཕར་བསམ་བློ་བཏང་བྱས། འོ་འདུག་ཁས་ལེན་དམ་བཅའ་ཞིག་གནང་ཐུབ་ན་ཡག་པོ་ཡོད་རེད། འོ་འདུག་དགོངས་པ་བཞེས་ཤོག་ཨ། ད་ཡིན། ད་དྲི་བ་དྲིས་ལན་ཡིན་ད། རྩ་བའི་བླ་མ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ནས་ཟབ་ཅིང་རྒྱ་ཆེ་བའི་བཀའ་ཆོས་གནང་བ་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཞིག་དང་། ད་ད་ལྟ་ཉིན་གཉིས་པའི་བཀའ་འདྲི་དེ་སྦེང་ལོར་མཐོ་སློབ་སྡོད་ཁང་གི་བསྟན་འཛིན་ལྷ་དབང་ལགས་རེད་ཤག་བསྟན་འཛིན་ལྷ་དབང་ལགས་བཀའ་འདྲི་ཞུ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བ་ནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐུ་མདུན་མཆོག་ལ་ཡང་ཞོགས་པ་བདེ་ལེགས། ངེད་ཀྱི་བཀའ་འདྲི་ཞུ་ཡ་དེ་ནི། མི་གཞན་གྱི་བྱ་སྤྱོད་ངན་པ་ལ་ལྟ་ནས་རང་ངོས་ནས་བཟོད་བསྲན་ཞུ་ཐབས་གང་ཡོད་ཅེས་བཀའ་འདྲི་ཞུ་ཡིན། མགོན་པོ་མཆོག་འདིའི་ཐོག་ལ་ནི་བཀའ་སྩལ་གནང་རོགས་གནང་། ཐུགས་རྗེ་ཆེ། བྱས་ཙང་མི་གཞན་དག་ཅིག་གིས་ད་གང་ལྟར་ཅིག་གིས་གནོད་པའི་བྱ་བ་རུ་དེ་འདྲའི་གི་ཅིག་བྱ་ངན་བརྩམས་ནས་ཡོང་དུས་དེ་ལ་ཡ་ལྷག་པར་དུ་ཡ་སྙིང་རྗེ་སྐྱེ་དགོས་ཡ་ཅིག་ད་དེ་འདྲའི་གི་ཅིག་གི་མི་དེ་ཡི་དེ་ང་རང་ཚོ་ནང་བཞིན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་མི་འདོད་པ་རེད་དེ་སྡུག་བསྔལ་གྱི་རྒྱུ་ཅིག་གཞན་ལ་ཅིག་གི་བརྣག་སེམས་གནོད་སེམས་བྱས་མགོ་སྐོར་བཏང་ཡག་སོགས་དེ་འདྲས་བྱས་དེ་ཚོ་བྲལ་ཏེ་སྡུག་བསྔལ་ཡོང་ཡག་གི་རྒྱུ་ད་ཁོ་དང་དུ་བླངས་ནས་བྱེད་ཀྱི་ཡོད་པ་ཡིན་དུས་ལྷག་པར་དུ་ཡ་ཅིག་བརྩེ་བ་སྐྱེ་ཡག་གི་རྒྱུ་མཚན་འདུག་ག་ས་དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་ཆ་བཞག་ན་ཅིག་རྒྱ་མི་གུང་ཁྲན་ང་ཚོ་བོད་པའི་ཐོག་ལ་ཡ་ཞེ་པོ་ཅིག་གི་ད་ག་སོགས་བོད་ཀྱི་དབང་ཡོད་བཤད་ནས་ཞེ་པོ་བྱས་པ་རེད། དེ་ཡིན་དུས་ལྷག་པར་དུ་ཡ་བརྩེ་བ་སྐྱེ་ཡག་ཅིག་རེད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་སྤྱོད་འཇུག་ནས་རང་གི་དགྲ་བོ་དེ་དགེ་བའི་བཤེས་གཉེན་མཆོག་རེད། ག་རེ་ཟེར་ན་རང་གི་དགྲ་བོ་ལ་དམིགས་ནས་བཟོད་པ་སྒོམ་ཐུབ་ཀྱི་ཡོད་རེད། བཟོད་པའི་ཉམས་ལེན་ཡོང་ཡག་དེ་དགྲ་བོ་ལ་བརྟེན་ནས་བྱུང་བ་ཡིན་དུས་དགྲ་བོ་དེ་དགེ་བའི་བཤེས་གཉེན་མཆོག་རེད་ཟེར་ནས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་མི་གཞན་དག་ཅིག་གི་བྱ་བ་ངན་པ་དེ་འདྲ་བརྩམས་མཁན་ལ་ཡ་ཁོ་དེ་ད་སྡུག་བསྔལ་མི་འདོད་པ་ང་རང་དང་གཅིག་པ་རེད། ཡིན་ནའི་སྡུག་བསྔལ་གྱི་རྒྱུ་ལ་ཡ་བླང་དོར་གྱི་གནས་ལ་རྨོངས། ཁ་ཤས་ནི་ཤེས་བཞིན་དུ་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་གི་ཨེ་ནི་སྡུག་བསྔལ་གྱི་རྒྱུ་དང་དུ་བླངས་ནས་འཇུག་བསྡད་པ་དེ་ལ་ཡ་ལྷག་པར་དུ་ཡ་བརྩེ་བ་སྐྱེ་ཡ་ཅིག་གི་འོ་དེ་བསམ་སྟངས་རེད། འོ་ཡ། དེ་ནས་བཀའ་འདྲི་ཞུ་མཁན་གཉིས་པ་དེ་རྡ་ས་སྨན་རྩིས་མཐོ་སློབ་ཀྱི་འཆི་མེད་ལྷ་མོ་ལགས་རེད་ཤག་འཆི་མེད་ལྷ་མོ་ལགས་བཀའ་འདྲི་ཞུ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས་བཀའ་འདྲི་ཞུ་རྒྱུར། ནང་ཆོས་ནང་བདེ་སྡུག་སོགས་གང་བྱུང་ཀྱང་ཐམས་ཅད་སྔོན་གྱི་ལས་ཀྱི་འབྲས་བུར་ངེས་པ་ལྟ་བུ་གསུང་གི་འདུག་པ་དེ་དང་ང་ཚོས་མདུན་ལམ་གྱི་ཆེད་འབད་བརྩོན་བྱེད་པ་རྣམས་ནུས་མེད་དུ་མི་འགྱུར་རམ། ཐུགས་རྗེ་གནང་། འོ་ཡ། ད་དེ་རེད་པ། ད་ཚོར་བ་བདེ་སྡུག་ཚོར་བ་བདེ་སྡུག་གང་ལ་བརྟེན་ནས་ཡོང་ཡག་གི་ལུས། ད་ཨ་ནི་གཉེན་ཉེ་དུ། ཨ་ནི་ཁོར་ཡུག་དེ་ཚོ་ཚང་མ་ལོ་ལས་ཀྱི་འབྲས་བུ་ད་ཡིན་པ་རེད་པ། རེད་དེ། ཡིན་ནའི་ད་ད་ལྟ་ད་ལྟའི་བདེ་སྡུག་ཡོང་ཡག་ད་ཅིག་འབྱུང་འགྱུར་གྱི་ད་བདེ་སྡུག་ཡོང་ཡག་གི་ད་གནས་ཚུལ་ག་ལ་གང་འཚམ་ཞིག་ང་རང་ཚོའི་མིའི་བྱ་སྤྱོད་ལ་བརྟེན་ནས་ཡོང་བསྡད་ཡག་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ད་དཔེར་ན་མི་ཁ་ཤས་ད་ལས་རེ་བྱེད་ཡག་ཡོད་མ་རེད་ཟེར་རོགས་ལབ་ཡག་དེ་ཡང་སྣང་བ་སྐྱིད་པའི་སྐད་ཆ་ཞིག་རེད། ད་གང་ལྟར་ལས་སོ་སོས་བསགས་པ་རེད། དེ་འདྲ་ཡིན་དུས་ཨུ་ཚུགས་བརྒྱབ་ན་གང་ལྟར་སྡུག་བསྔལ་ལས་ཐར་ཐུབ་ཡག་ད་དཔེར་ན་ང་རང་ཚོ་བོད་ལ་ཡ་སྡུག་བསྔལ་ད་དེ་གི་ལབ་པ་ནང་བཞིན་རེད། སྡུག་བསྔལ་ཞེ་པོ་ཅིག་ང་ཚོ་བྱུང་བ་རེད་དེ། ད་ལས་རེད་ཟེར་ནས་ང་ཚོ་བསྡད་ཀྱི་མེད་པ་ཅིག་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་བདེ་སྡུག་ཐམས་ཅད་སྔོན་གྱི་ལས་ཀྱི་འབྲས་བུར་ངེས་པ་ད་ཏན་ཏན་རེད། དེ་འདྲ་ཡིན་དུས་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་འབད་རྩོལ་བྱེད་དགོས་ཡག་མི་འདུག་ག་ཟེར་དེ། ད་འདི་རང་ད་ཡང་ད་ཅིག་མ་སྐྱིད་པའི་སྐད་ཆ་བཟོ་འདྲ་ཅིག་རེད། ད་ལས་རེ་བྱེད་ཡག་གང་ཡོད་མ་རེད། ད་ལས་རེ་བྱེད་ཡག་གང་ཡོད་མ་རེད་ཟེར་ནས་གང་ལྟར་ཅིག་སེམས་ལ་འགྱུར་བ་གཏོང་ཡག་དང་ཅིག་བྱ་སྤྱོད་ཀྱི་ཐོག་ནས་འགྱུར་བ་གཏོང་ཡག་ལ་ཡང་འབད་རྩོལ་མ་བྱེད་པ་བྱས་བྱས། མི་སྐྱིད་ལ་སྐྱིད་པོ་དེ་ཚོ་གྲས་ཀྱིས་ལས་རེ་ལས་རེ་ལས་རེ་ཟེར་ནས་བཞག་ཨེ་ནི་འདུག་སེ་བསྡད་བསྡད་ཡག་ཅིག་ཤེས་སོང་། ཡ། ད་དྲི་བ་གཉིས་པ་ག་རེ་འདུག་དེ་ནས་དྲི་བ་གཉིས་པ་དེ་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་10པའི་སློབ་མ་བསྟན་འཛིན་ལུང་རྟོགས་ལགས་རེད་ཤག་བསྟན་འཛིན་ལུང་རྟོགས་ལགས་བཀའ་འདྲི་ཞུ་རོགས་གནང་། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། ཀླུ་སྒྲུབ་དགོངས་གསལ་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེར་རབ་ཏུ་མཛད་པའི་གི་འཕགས་མཆོག་ཕྱག་ན་པདྨོའི་གོ་ས་ཚེ་ཅེས་ཤིས་བརྗོད་སྔོན་དུ་བཏང་ནས། དེ་རིང་ངའི་དྲི་བ་ནི། ཁོང་ཁྲོ་ལངས་པའི་སྐབས་སུ་སེམས་ཞི་བདེ་བཟོ་བའི་ཐབས་ལམ་ཡག་ཤོས་ཤིག་གང་ཡིན་ནམ། དེའི་སྐོར་བཀའ་སློབ་ཅིག་སྩལ་རོགས་གནང་། ད་ལྟ་ད་གིན་ཕྱོགས་གཅིག་ནས་ནམ་རྒྱུན་ནས་ཅིག་བྱམས་བརྩེ་ཟེར་དེ་ཅིག་བློ་ཡང་ཡང་བསམ་བློ་བཏང་ནས་བྱམས་བརྩེ་ལ་ཡ་སུ་སེམས་ཀྱི་གཏིང་ནས་ག་ས་རེད། གང་ལྟར་བྱང་ཆུབ་ཀྱི་སེམས་སྒོམ་ཡག་གཞན་ཕན་གྱི་བློ་ཟེར་དེ་རང་བདེ་བ་གཞན་བདེ་བ་ཨེ་ནི་འཕྲལ་དུ་ཨེ་ནི་བདེ་བ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡག་གི་ད་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ད་ཨ་ཅང་ཅང་དེ་ད་གང་ལྟར་བསམ་པ་བཟང་པོ་ཡོད་པ་ཡིན་ན་སོ་སོ་སེམས་སྐྱིད་པ། ཨེ་ནི་སོ་སོའི་ཉེ་འཁོར་ལ་ཡོད་པའི་གྲོགས་པོ་ཚོ་ཡི་སེམས་བཟང་། དཔེར་ན་ད་རྒྱུ་མཚན་ཆ་ཚང་ད་འགྲོ་གི་ཡོད་མེད་མི་ཤེས་ཏེ། དཔེར་ན་ང་དེ་ཅིག་ག་དུས་ཡིན་ནའི་ཅིག་བྱམས་བརྩེའི་ཉམས་ལེན་བྱས་ནས་ག་ཚོད་བློ་ལྷོད་ཤིག་ཤིག་བྱས་བསྡད། ཅིག་གདོང་འཛུམ་ཤིག་ཤིག་བྱས་བསྡད་བསྡད་ཀྱི་ཡོད་རེད་པ། ང་དེ་རྒྱལ་བ་རིན་པོ་ཆེ་གཏུམ་པོ་ཞེ་པོ་ཅིག་གཏུམ་པོ་རབ་སྣང་བཟོ་འདྲ་ཅིག་རླུང་ལངས་བྱས་བསྡད་མཁན་ཞིག་པ་ཡིན་ན་དེའི་ཁོར་ཡུག་ཁོ་ར་ཨེ་ནི་ཅིག་མ་བསྡད་ཅིག་ཆགས་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ཁོང་ཁྲོའི་གཞན་དབང་དུ་བཏང་པ་ཡིན་ན་རང་ཡང་སྐྱིད་པ་ཡོང་ཡ་ཡོད་མ་རེད། རོགས་པ་ཚོ་ཡང་སྐྱིད་པ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡ་ཡང་རང་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་རེད། གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་རེད། འཕྲལ་དུ་ལུས་བདེ་བ་དེ་བྱང་ཆུབ་སེམས་སྒོམ་ན་སེམས་ཀྱི་ཞི་བདེ་ཡོང་ཡ། སེམས་ལ་དངངས་སྐྲག་མ་ཡོང་ཡ། འོ་དེ་འདྲ་གི་ཐོག་ནས་དཔེར་ན་རླུང་ཁམས་ཀྱི་གནས་སྟངས་རོ་གཅིག་དེ་ཚོའི་གྲས་དེ་གི་སེམས་ལ་ཞི་བདེ་ཡོད་ན་ཏན་ཏན་ཁྱད་པར་འདུག་ག་ཨ་ནི་སེམས་ལ་དཔེ་རླུང་འཕར་བྱས་ཅིག་བསྡད་བསྡད་པ་ཡིན་ན་ཨ་ནི་ཁོ་གཟུགས་པོའི་མ་བདེ་བྱས་བསྡད་ཡ་ཅིག་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་གང་ལྟར་བྱང་ཆུབ་སེམས་གཞན་ཕན་གྱི་བློ་བསྒོམས་པ་ཡིན་ན་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། ཨ་ནི་རླབས་ཆེ་ས་ནས་བྱང་ཆུབ་སེམས་བསྒོམས་ན་ཨ་ནི་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ད་ག་སོགས་རེད་ཕ་གི་འཕྲལ་དུ་བདེ་བ་དང་ཕུགས་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡག་མཚོན་པའི་ད་གང་ལྟར་འཕྲལ་བདེ་བ་ཕུགས་བཟང་བ་ཚང་མ་ལོ་སེམས་པ་བཟང་པོ་བྱེད་ཡག་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ ད་དེ་འདྲ་ཡིན་དུས་སེམས་པ་བཟང་པོ་ཡོང་ཡ་འདི་གིས་ཁོ་འགལ་ཟླ་རུ་ཁོ་སེམས་སྤྲོ་ལངས་ནས་ཞེ་སྡང་ལངས་ནས་ཡོང་བསྡད་པ་དེ་གིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་ཁོང་ཁྲོའི་ཉེས་དམིགས་དང་བྱམས་བརྩེའི་ཕན་ཡོན་བསམ་བློའི་ནང་ལ་དེ་དགའ་རབ་ཡོད་པ་ཡིན་ན། ཁོ་ཁོང་ཁྲོ་ཡོང་གྲབས་བྱེད་པའི་ཁ་ཐུག་ལ་ཨེ་ནི་ལམ་སང་ད་དེ་བའི་དགྲ་དང་པོ་དེ་ཡོང་གྲབས་བྱེད་ཀྱི་འདུག་ག་བསམ་པ་ཅིག་གིས་ཁོ་སོ་སོ་དེ་ཡིད་གཟབ་བྱེད་ཡ་ཅིག་ཡོང་བསྡད་ཀྱི་རེད་པ། ད་གཙོ་བོ་འདིར་བཞག་བརྩེ་བའི་ཕན་ཡོན་དང་ཁོང་ཁྲོའི་ཉེས་དམིགས་དེ་ཚོ་ཡང་ཡང་བསམ་བློ་བཏང་། ད་ཁ་སང་ལབ་པ་ནང་བཞིན་རེད། སྤྱོད་འཇུག་ལེའུ་6་པ་དེ་ཀློག་དང་། ཨ་ནི་གང་ལྟར་ཁོང་ཁྲོའི་ཉེས་དམིགས་དཔེ་གསལ་པོ་བཞག་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རང་གི་ངང་གིས་ཡོད་རེད། ཁོང་ཁྲོ་ལངས་ན་སྡུག་བསྔལ་ཡོང་ཡ། བདེ་བ་མེད་ཉུང་འགྲོ་ཡ་ཅིག་ཆགས་ཡོང་དུས་ཨེ་ནི་མིའི་ཀླད་པ་ཡོད་དེ་ངས་ཅིག་གིས་ཨེ་ནི་སོ་སོའི་ད་བདེ་བ་གོང་ནས་གོང་འཕེལ་ཡོང་ཡ་ཅིག་དང་བདེ་བ་ལ་བར་ཆད་བྱེད་མཁན་གྱི་སེམས་ཁྲོ་བའི་སེམས་གཙོ་བོར་གྱུར་པའི་འོ་ད་ཨེ་ནི་ཆགས་སྡང་གི་བློ་དེ་བ་ཉུང་རུ་བཏང་ཡ་ཅིག་ད་ང་ཚོའི་དེ་རེད་པ། ད་འགན་བཟོ་ཅིག་རེད་པ། ད་རྒྱུ་མཚན་གཞན་དག་གང་ཡང་མ་རེད། ད་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྒྱུ་མཚན་དུ་བྱས་རྗེས་ཨེ་ནི་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་དེ་ཉུང་རུ་བཏང་། བདེ་བ་ཡོང་ཡག་གི་རྒྱུ་དེ་དེ་གོང་ནས་གོང་དུ་སྤེལ་ཡག་ཅིག་གི་འོ་དེ་འདྲ་ཅིག་རེད། ཡ། ད་དེ་ནས་ག་རེ་འདུག་ག་ནས་བཀའ་འདྲི་ཞུ་མཁན་རྗེས་མ་དེ་རྡ་ཤོད་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་10་པའི་སློབ་མ་བསྟན་འཛིན་འཆི་མེད་ལགས་རེད་ཤག་བསྟན་འཛིན་འཆི་མེད་ལགས་བཀའ་འདྲི་ཞུ་རོགས་གནང་། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བསུས་ཏེ། ད་རིང་དགོང་མོ་ངའི་དྲི་བ་ནི་རྟེན་འབྲེལ་རྟགས་ཀྱི་མྱུ་གུ་བདེན་མེད་སྒྲུབ་པའི་སྐབས་ཀྱི་ཕྱི་རྒོལ་ཡང་དག་གིས་སྤྱི་རྟེན་འབྲེལ་རྟོགས་ཚུལ་དང་མེ་ལོང་ནང་གི་ཇི་བཞིན་གཟུགས་བརྙན་སྟེང་དུ་རྟེན་འབྲེལ་ཡིན་ན་བདེན་མེད་ཡིན་པའི་ཁྱད་པར་རྟོགས་ཚུལ་དང་། སྤྱི་རྟེན་འབྲེལ་བདེན་མེད་རྟོགས་ཚུལ་རྣམས་ལ་ཁྱད་པར་གང་ཡོད་སྐྱབས་འཇུག་ཡོང་བ་མཁྱེན་མཁྱེན། ད་མེ་ལོང་ནང་གི་གཟུགས་བརྙན་བདེན་པ་ཡོད་མ་རེད་ཟེར་དེ་རགས་པ་ཅིག་རེད། ད་གཙོ་བོ་ང་རང་ཚོས་ཅིག་ཕྱི་རོལ་གྱི་ཆོས་ལ་བལྟས་པ་ཡིན་ནའི་དོན་སྟེང་ནས་ཡོད་བསྡད་པ་ཅིག་སྣང་ཡོང་གི་ཡོད་རེད། ཨེ་ནི་རང་ཉིད་ཆ་བཞག་ནས་ང་ཟེར་ཡ་ཅིག་ཕ་གི་ད་སྔོན་ལ་འཇིག་ལྟ་ལྷན་སྐྱེས་ལབ་དུས་ལུས་སེམས་གཉིས་ལ་དབང་བསྒྱུར་མཁན་གྱི་ང་རང་རྐྱ་བ་ཞིག་བློ་ལ་ཤར་ཡོང་གི་ཡོད་རེད། ད་དེ་ནས་ཨེ་ནི་ང་རང་རྐྱ་བ་ཅིག་མེད་བསྡད་པ་ཅིག་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཅིག་བློ་ལ་ཡོད་པ་ཡིན་ནའི་ད་དུང་ང་རང་བཞིན་གྱིས་གྲུབ་པ་ང་བདེན་གྲུབ་བདེན་པར་ཞེན་ནས་དེ་འདྲས་ཀྱི་ད་བདེན་འཛིན་ལ་ཡ་ཕྲ་རགས་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ད་གང་ལྟར་སྤྱིར་མི་ནང་པའི་གཞུང་ནས་བདག་མེད་པ་ཟེར་ཡ་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་བདག་མེད་པ་ཟེར་ཅིག་གསུང་གི་ཡོད་རེད། ད་དེ་བདག་མེད་པའི་དོན་དེ་ཨེ་ནི་ཕར་ཐོག་མར་རགས་པ་ཞིག་བྱས། དེ་ནས་ཡང་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་ང་རང་ཚོ་ནང་པའི་ད་གྲུབ་མཐའ་དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཨེ་ནི་སེམས་ཙམ་པ་དང་ཨེ་ནི་དབུ་མ་པ་ཟེར་ནས། ད་དབུ་མ་པའི་ནང་ལ་ཆ་བཞག་ནས་ནང་གསེས་ཀྱི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ། ཨེ་ནི་ཐ་སྙད་དུ་ཡང་རང་མཚན་མི་བཞེད་མཁན་གྱི་དབུ་མ་པ། དབུ་མ་ཐལ་འགྱུར་བ་ཟེར་ད་དེ་བཞག་བསྡད་ཡོད་རེད། ད་གིན་ལུང་དྲངས་ཡ་དེ་ཚོ་བྱས་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རྟེན་འབྲེལ་རགས་པ་ཅིག་རྒྱུ་མཚན་དུ་བྱས་ཏེ་ཅིག་བདེན་མེད་རགས་པ་ལ་བསམ་བློ་བཏང་ཡག་དང་། ད་རྟེན་འབྲེལ་ཕྲ་མོ་གཏན་ནས་བཏགས་ཙམ་ཅིག་མ་གཏོགས་ཡུལ་སྟེང་ནས་གྲུབ་པ་གཏན་ནས་ཡོད་མ་རེད། རེད་དང་། ཡུལ་སྟེང་ནས་ཡང་མེད་པ་ཡང་མ་རེད། ཡོད་རེད། ཡོད་ཡག་དེ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་ཡོད་པ་ཞིག་གཏན་ནས་ཡོད་མ་རེད། ད་གང་ལྟར་བློ་ཡི་རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ་གསུངས་པ་ནང་བཞིན་རྟོག་པའི་དབང་གིས་ད་ག་ཚོད་ཐ་སྙད་བོད་ཀྱི་བཏགས་བཞག་པ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་ཡོད་མ་རེད་བསམ་ནས། ད་རྟེན་འབྲེལ་ཕྲ་མོའི་སྒང་ལ་བསམ་བློ་བཏང་ན་ཡང་བདེན་མེད་ཕྲ་མོ་དེ་བསམ་བློ་འཁོར་བསྡད་ཡག་ཅིག་གིས། ད་གཙོ་བོ་ད་གིན་དབུ་མ་འཇུག་པའི་ལུང་ད་གིན་དྲངས་ཟིན་པ་དེ་དེ་རེད། ད་དེ་འདྲའི་གི་ཐོག་ནས་འདུག་ཁོ་རྟེན་འབྲེལ་ཕྲ་རགས་མང་པོ་འདུག་ག་ཤེས་སོང་ང་། ཅི་ད་དེ་འདྲ་ཡིན་དུས་ད་རྟེན་འབྲེལ་ག་ད་དབུ་མའི་གཞུང་ལ་བལྟ་དགོས་རེད། ད་རྟེན་འབྲེལ་གྱི་གཏན་ཚིགས་དེ་ཚོའི་གྲས་དེ་མ་གཞི་ག་རེ་ཟ་བཅུག་སྟེ་ཞི་བ་ལྷའི་སྤྱོད་འཇུག་ནང་ལ་ཡང་ལེའུ་9་པའི་ནང་ལ་དགའ་རབ་ཡོད་རེད་དེ། ད་དེ་ཡག་ཤོས་དེ་ དབུ་མ་འཇུག་པ་ཡག་ཤོས་རེད། རྩ་བ་ཤེས་རབ་དང་དབུ་མ་འཇུག་པ་ཨ་ནི་བཞི་བརྒྱ་པ། ཨ་ནི་རྗེ་རིན་པོ་ཆེ་གི་གསུང་ད་གིན་ཡང་འདི་ཞུ་ཡག་གི་ད་ལྷག་མཐོང་ཆེ་ཆུང་གཉིས་དང་དྲང་ངེས་ལེགས་བཤད་སྙིང་པོ། དེའི་གཞུག་གུ་དེ་ད་འདི་ཅོག་རེད། གལ་ཏེ་རང་གི་མཚན་ཉིད་གཏན་ཡིན་ནོ་ཟེར་དེའི་རིགས་ཀྱི་མར་འགྲེལ་བཤད་བསྐྱོན་ནས་ཨ་ནི། ག་ས། ཨ་ནི། ཅི་ཡིན་པས་ནི། གང་ལྟར་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི། ཆོས་རྣམས་ཨ་ནི་གཞུག་གུ་དེ། ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། ད་དེའི་དེ་གི། དབུ་མ་འཇུག་པའི་ནང་ལ་རྒྱུ་མཚན་གསུམ་དང་། འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡང་ཆོས་རྣམས་རང་སྟོང་དུ་གསུངས་པ་འདི་དྲངས་ནས། འོ་ད། གང་ལྟར་ང་ཚོ་བློ་ལ་སྣང་བསྡད་ཡ་དེ། སྣང་བ་ནང་བཞིན་གྱི་ཕ་གི། ཕར་ངོས་ནས་གྲུབ་བསྡད་པ། གཏན་ནས་མེད་བསྡད་པ། ཕར་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་བསྡད་མཁན་ཅིག་གིས། ད་མིང་རྐྱང་བཏགས་ཡོད་ཙམ་དེ་གིས་ཡང་བྱ་བྱེད་ཡོང་ཐུབ་ཡ་ཅིག་གིས། ད་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། ད་འོ་དེ་ཚོ་བྲལ་ཏེ། ལམ་སང་ལས་སླ་པོ་ཅིག་ཡོང་ཐུབ་ཡ་ཡོད་མ་རེད། ཁོ་ཡང་ཡང་བསམ་བློ་བཏང་། སེམས་ཀྱི་གཏིང་ནས་ཨ་ནི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། ཡང་ཡང་བསམ་བློ་བཏང་ནས་ཨ་ནི་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཞིག་ད་རང་བཞིན་གྱིས་གྲུབ་པ་མེད་ཐག་ཆོད་རེད་བསམ་པའི་ཐག་ཆོད་ཡ་ཅིག་ད། ད་རང་བཞིན་གྱིས་གྲུབ་པ་མེད་བཞིན་དུ་ད་ཕ་གི་བྱ་བྱེད་ཐལ་ཡོང་དུས་ད་མིང་རྐྱང་བཏགས་ཡོད་ཙམ་གྱིས་ད། རྟེན་འབྲེལ་བཏགས་ཡོད་ཟེར་མཁན་དེ་ཨ་ནི་བློ་ལ་ཡར་སླེབས་ཐུབ་ཡ་ཞིག་འདུག་ག་ཤེས་སོང་ང་། རྟེན་འབྲེལ་བཏགས་ཡོད་དེ་ཅིག་སྒྲུབ་ཕྱོགས་ནས་ཧ་ལམ་སྒྲུབ་ཡ་ཟེར་གྱི་མི་འདུག་ག་ཁོ་དགག་ཕྱོགས་ནས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་ཡོད་མ་རེད་པ་བཀག་པའི་ཤུལ་དེ་ལ་ད་མིང་རྐྱང་བཏགས་ཡོད་ཙམ་ཞིག་ཨ་ནི་ཁོ་བཞག་ས་མ་གཏོགས་འོས་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་ད་ཕ་གི་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ནའི་དེ་ཡིན་དེ་མིང་རྐྱང་བཏགས་ཡོད་ཙམ་རེད་ཟེར་འདུག་ཟེར་ཡ་ཅིག་དེ་འདྲ་རེད་ཤག་ད་ད་གིན་ལབ་པ་ནང་བཞིན་ཕྲ་རགས་མང་པོ་འདུག་ག་ད་དེ་ཡིན་དེ་དཔེ་ཆ་ཏོག་ཙམ་བལྟས། ཨ་ནི་ག་སོ་རེད། སོ་སོས་བསམ་བློ་བཏང་། ཨ་ནི་ཚོགས་བསགས་སྒྲིབ་སྦྱོང་ཡང་དགོས་ཡ་རེད། དེ་འདྲའི་གི་ཐོག་ནས་འགྲོ་གི་ཡིན་ན། ད་ང་རའི་ཉམས་མྱོང་བརྩིས་པ་ཡིན་ནའི་ད་ལོ་མང་པོ་ཅིག་རིང་ལ་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་སྟེ་ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད་རེད། དེ་འདྲའི་གི་ཁོ་ཏན་ཏན་ཨ་ནི་ད་གིན་མ་གཞི་ཞུས་ཟིན་པ་ཡིན་བསམ་དྲན་བྱུང་། ཅིག་འགོག་བདེན་ཅིག་ཐོབ་ཡག་གི་རེ་བའི་སྒང་ལ་སླེབས་བསྡད་ཡོད་རེད། ས་དེ་ཡི་དེ་ཉལ་བསྡད་ནས་རྒྱལ་བ་རིན་པོ་ཆེའི་མིང་གིས་ཨ་ནི་སྐྱིད་པོ་བྱས་ཉལ་བསྡད་ནས་བྱུང་བ་མ་རེད་ད། ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། དཔེ་ཆ་ཀློག་དེ་འདྲའི་བྱས་ཡོང་དུས་ཏན་ཏན་སེམས་ལ་ཡར་རྒྱས་འགྲོ་ཡ་དང་འགྱུར་བ་ཐེབས་ཡ་ཞིག་ཏན་ཏན་ཡོང་གི་འདུག་ཡ་ཡ། ད་དེའི་རྗེས་ལ་བཀའ་འདྲི་ཞུ་མཁན་དེ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་མ་བསྟན་འཛིན་འགྱུར་མེད་དོན་གྲུབ་ལགས་རེད་ཤག་བསྟན་འཛིན་འགྱུར་མེད་དོན་གྲུབ་ལགས་བཀའ་འདྲི་ཞུ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་རིང་གུས་པའི་དྲི་བ་ནི། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་གཉིས་བར་ཁྱད་པར་གང་ཡོད་པ་དང་། དེ་གཉིས་སྒོམ་སྟངས་སྐོར་ལ་བཀའ་སློབ་ལམ་སྟོན་ཞིག་ཡོང་བ་ཞུ། ཐུགས་རྗེ་གནང་། འོ་ཡ། ད་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལབ་ན། སྙིང་རྗེ་ཆེན་པོ་དེ་བྱང་ཆུབ་ཀྱི་སེམས་འདྲེན་ཡག་གི་ཁོ་རྒྱུ་རུ་ཆགས་བསྡད་ཡོད་རེད། ད་སྙིང་རྗེ་ཟེར་དུས་ཙ་ནས་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་ད་སྡུག་བསྔལ་དེ་ཕར་མེད་པ་ཅིག་ཡོང་ན་བསམ་པའི་ད་གཙོ་བོ་སྡུག་བསྔལ་ལ་ཅིག་གི་འབྲལ་འདོད་ད་དེ་གི་དེ་བློ་སླེབས་ཡོང་གི་རེད་པ། ད་དེ་ནས་སྙིང་སྟོབས་ཏོག་ཙམ་སླེབས་ཡོང་དུས། སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པ་དེ་ཉན་རང་ཚོ་ལ་ཡོད་རེད། ད་སྡུག་བསྔལ་ལས་ངས་སྐྱོབ་བསམ་པ་ཞིག་གི་སྐྱོབ་འདོད་ཀྱི་བློ་ཅིག་སླེབས་ཡོང་ཡ་ཅིག་ད་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདུན་པ་གཉིས་ལྡན་གཞན་དོན་དོན་གཉེར་གྱི་ཨ་ནི་རྒྱུ་བྱས། ཨ་ནི་གཞན་སྡུག་བསྔལ་མཐའ་དག་ལས་ཕ་གི་སྐྱོབ་པ་ཅིག་བྱེད་ཡ་ལ་ད་ལྟ་ང་ལ་ཡ་དེའི་ནུས་པ་ཆ་ཚང་མི་འདུག་ད་དེ་ནུས་པ་ཆ་ཚང་ཡོང་ཡ་དེ་ཨ་ནི་ས་ལམ་གྱི་རྟོགས་པ་ཡར་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་བྱུང་བ་ཡིན་ན། དཔེར་ན་ངས་ལ་སློབ་ལམ་ལ་ཆ་བཞག་པ་ཡིན་ནའི་ཅིག་སྦྱོར་ལམ་གྱི་རྟོགས་པ་ཅིག་ཏོག་ཙམ་སྐྱེས་པ་ཡིན་ན། ད་གང་ལྟར་ཁ་ཡོད་ལག་ཡོད་ཀྱི་མི་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་ག་ནང་བཞིན་གྱི་མཐོང་ལམ་སྐྱེས་པ་ཡིན་ན་ཨེ་ནི་ཐེག་ཆེན་མཐོང་ལམ་སླེབས་ཡོང་དུས་ཙང་ནས་འོ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཉམས་མྱོང་གི་སྟེང་ནས་ཨེ་ནི་ཡང་ཅིག་མི་ལ་ཡ་རོགས་བྱེད་ཡ་ཕན་ཐོགས་བྱེད་ཐུབ་ཡ། འོ་ད་ཨེ་ནི་འདུག་སེ་བྱས་ནས་ཨེ་ནི་ས་ལམ་བགྲོད་ཡ་ཅིག་གི་ཇི་ཙམ་གྱིས་སོ་སོ་བྱང་ ཅིག་གི་ས་ལམ་གྱི་རྟོགས་པ་གོང་ནས་གོང་དུ་ཁྱད་ཞུགས་པའི་ཚོད་ཀྱིས་གཞན་དོན་སྒྲུབ་ཡག་གི་ནུས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་གི། དེ་འདྲ་ཡིན་དུས་སྙིང་རྗེ་དེ་སྡུག་བསྔལ་ལས་བྲལ་ན་བསམ་པ། ད་དེ་ནས་སྡུག་བསྔལ་ལས་ངས་སྐྱོབ་བསམ་པ་ཅིག་གི། དེའི་སྒང་སླེབས་ཡོང་དུས་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་འདུན་པ་གཉིས་ལྡན་རེད་དང་། ཨེ་ནི་ཆེད་དུ་བྱ་བ་སེམས་ཅན་ལ་དམིགས་ནས་རྣམ་མཁྱེན་དོན་གཉེར་གྱི་ཨེ་ནི་སེམས་དེ་འདྲ་ཅིག་གི་ཨེ་ནི་སླེབས་ཡོང་གི་ཡོད་རེད། བྱང་ཆུབ་ཟེར་བྱང་ཟེར་དེ་སྐྱོན་གྱི་རིགས་མཐའ་དག་ཕ་གི་གཉེན་པོ་བསྟེན་ནས་ཕར་བྱང་ནས་སྤངས་བསྡད་པ། ཨེ་ནི་གཉེན་པོ་བསྟེན་པའི་གང་ལྟར་ཉོན་མོངས་པའི་སྒྲིབ་པ་ཕར་སྤངས་ནས། ཨེ་ནི་ཉོན་མོངས་པའི་སྒྲིབ་པས་བཞག་བཞག་པའི་ཤེས་བྱའི་སྒྲིབ་པ། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་ཚོའི་གྲས་དེ་ཨེ་ནི་ཕར་སྤངས་ཡོང་དུས་ཙང་ནས་ཤེས་བྱ་ཐམས་ཅད་ཐུགས་ལ་ཆུབ་ནས། ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་ད་དེ་རེད་ཤག་སྐྱོན་གྱི་རིགས་མཐའ་དག་སྦྱངས། ཟད། ཨེ་ནི་ཡོན་ཏན་གྱི་རིགས་མཐའ་དག་ཐུགས་སུ་ཆུབ་ནས། འོ་ད་དེ་འདྲའི་གི་ད་ག་ད་སྤངས་རྟོགས་ཀྱི་ཡོན་ཏན་དཔེ་དམིགས་བསལ་ཞིག་ཡོད་དེ་ངེས་ཅིག་གི། ད་དེ་འདྲའི་གི་ད་རྣམ་མཁྱེན་ཨེ་ནི་བསྒྲུབ་བྱ་ལ་ཕ་གི་བཞག་ནས། ད་ངས་འདི་ཨེ་ནི་འདུན་པ་ག་ས་འདི་འདྲའི་གི་ཨེ་ནི་རྣམ་མཁྱེན་གྱི་གོ་འཕང་དེ་ངས་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པར་ཅིག་གི། ད་ཡང་ཡང་བསམ་བཏང་དེ་ད་དེ་བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་རེད་ཤག་སྙིང་རྗེ་ཆེན་པོ་དེ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་གཙོ་བོ་དེ་རེད། ད་སྙིང་རྗེ་སྡུག་བསྔལ་ལས་འདྲེན་འདོད་ཀྱི་སྙིང་རྗེ་དང་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་སླེབས་ཡོང་དུས་ཙང་ནས་ཨེ་ནི་བྱང་ཆུབ་ཀྱི་སེམས་སྒང་ལ་ཡ་འགྲོ་བསྡད་ཀྱི་འདུག་ག་ཨོ་དེ་འདྲ་ཞིག་རེད་ཤག་ནས་གོ་པལ་པུར་གྱི་བོད་ཁྱིམ་སློབ་གྲྭའི་སློབ་མ་འཛིན་གྲྭ་12པའི་རྒན་བདག་བསྟན་འཛིན་སྒྲོལ་མ་ལགས་རེད་ཤག་བསྟན་འཛིན་སྒྲོལ་མ་ལགས་ཀྱིས་བཀའ་འདྲི་ཞུ་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་འཆད་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཅེས་གུས་ཕྱག་སྔོན་དུ་བཏང་བའི་ཐོག་ངའི་དྲི་བ་དེ། ཚེ་འདི་ལ་སྟོང་ཉིད་རྟོགས་མ་ཐུབ་ན་ཡང་། བྱང་ཆུབ་སེམས་ལ་ཉམས་ལེན་གང་ཐུབ་བྱས་ནས་ཚེ་ཕྱི་མར་མི་ལུས་ཐོབ་ཐུབ་ཀྱི་རེད་དམ། བཀའ་ལན་ཞིག་གནང་རོགས། ཐུགས་རྗེ་གནང་། ད་གང་ལྟར་དཔེ་ཆ་བྱང་ཆུབ་སེམས། ད་ང་ཚོ་ནམ་རྒྱུན་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཨེ་ནི་ཉམས་ལེན་བྱིན་རླབས་བརྒྱུད། ཨེ་ནི་བྱས་ནས་ཨེ་ནི་ག་ས་བྱས་ནས་འོ་ད་དེ་འདྲས་ཀྱི་ད་གང་ལྟར་བརྒྱུད་པ་འདུག་སེ་ཡོང་གི་ཡོད་རེད། ད་གང་ལྟར་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡག་དེ་ཡག་པོ་ཡོད་རེད་དེ། ད་དེ་ལས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་ཨེ་ནི་སྤྱོད་འཇུག་ནས་གསུང་ཡག་དེ་ཡག་ཤོས་རེད་ཤག་བྱས་ཙང་ང་ད་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཨེ་ནི་ག་ཚོད་རེད། གཞུང་ཡག་ཤོས་དེ་སྤྱོད་འཇུག་ད་ཁོང་ཁྲོའི་ཉེས་དམིགས་བསམ་བློ་བཏང་ནས་ལེའུ་དྲུག་པ་དེ་བྱས། ཨེ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡི་དེ་ལེའུ་བརྒྱད་པའི་ནང་ལ་གསུངས་བཞག་པ་དེ་ཡི་དེ་གཙོ་བོ་བྱས་ནས་བསམ་བློ་བཏང་ན་ད་དེ་ཕན་ཐོགས་ཆེ་ཤོས་རེད། ཨེ་ནི། ང་དེ་ཉིན་ལྟར་འོ་ད་བདག་བདེ་གཞན་བདག་གིས་ལུང་དྲངས་ཚར་བ་རེད་པས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་སྦྱོར་བ་མ་བྱས་ན། སངས་རྒྱས་ཉིད་འགྲུབ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་ད་གསུངས་བཞག་དེ་རེད། སོ་སོའི་དོན་དག་བསམ་བློ་བཏང་པ་ཡིན་ནའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན། ད་དེ་སོ་སོའི་པའི་སེམས་ཀྱི་བདེ་སྐྱིད་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ཡོང་བསྡད་ཀྱི་ཡོད་རེད། གཞན་དོན་སྒྲུབ་ཡག་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཐོག་ནས་ཡོང་དགོས་རེད། དེ་འདྲ་ཡིན་དུས། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པ་ཡིན་ཟེར་ད་དེ་ཨེ་ནི་ག་ཚོད་རེད་པ་གི་ཡང་ཡང་བསམ་བློ་བཏང་དེ་བྱུང་ན་སེམས་ཀྱི་གཏིང་ནས་འོ་ད་དངོས་གནས་དྲང་གནས་ཀྱི་སོ་སོའི་དོན་དག་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་འགྲུབ་ཀྱི་འདུག་གཞན་གྱི་དོན་དག་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་འགྲུབ་ཀྱི་འདུག་བསམ་པའི་ཐོག་ནས་སྙིང་ཁོང་རུས་པའི་གཏིང་ནས་ད་བྱང་ཆུབ་ཀྱི་སེམས་ག་ཚོད་རེད་པ་གི་རྨི་ལམ་ཚུན་ཆད་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་ཅིག་ཡོང་ཐུབ་ཡག་ཨེ་ནི་ཚེ་འདི་དང་འཆི་ཁ། ཨེ་ནི་བར་དོ། གང་ལྟར་སྐྱེ་བ་བརྒྱུད་ནས་བྱང་ཆུབ་ཀྱི་སེམས་དང་མ་བྲལ་བ་ཅིག་གིས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་གིས་པའི་སྙིང་སྟོབས་རུ་པའི་དམ་བཅའ་རུ་བརྟན་པོ་ཅིག་གོ་ཨེ་ནི་འདུག་ཟེར་ནས་ཡོང་འདུག་གོ་རེད་པ། བྱས་ཙང་ཨེ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨེ་ནི་སྨོན་ལམ་རྒྱབ་པ་ནང་བཞིན་གྱིས་གང་ལྟར་སོ་སོས་ཨེ་ནི་ད་གཞུང་འདི་སྤྱོད་འཇུག་གཙོ་བོ་རེད་ཤག་རླབས་ཆེན་སྤྱོད་རྒྱུད་ཟེར་དེ། རེད་དང་། ཨོ། སྤྱོད་འཇུག་འདི་ཡག་ཤོས་རེད་ཤག་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་སྔོན་ལ་ཐོག་མར་བཏང་སྙོམས་སྒོམ། དེ་ནས་མར་ཤེས་བྱེད་དུས་ཙ་ནས་ སྔོན་ལ་སྐྱེ་བ་མཐོང་བའི་བར་དང་དེ་འདྲ་གི་ཅིག་གཞི་ནས་ཅིག་སྒྲུབ་དགོས་ཡ་རེད་ཅིག་ཏོག་ཙམ་རྙོག་དྲ་ཚ་པོ་ཅིག་རེད། དེ་ལས་ཁོ་ཁ་ཡོད་ལག་ཡོད་ཀྱི། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་ནས་བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་ཞེ་པོ་ཅིག་གི་ཁ་ཡོད་ལག་ཡོད་ཀྱི། ད་ལྟ་འཛམ་བུ་གླིང་ད་ག་དཔེ་བལྟས་ན་ད་འཛམ་བུ་གླིང་དཔེ་ཆེ་ས་རྒྱལ་ཁབ་ཕན་ཚུན། ཆུང་ས་ཁྱིམ་ཚང་ཕན་ཚུན། འོ་ད་ཅིག་ཕ་མ་སྤུན་མཆེད་ལ་སོགས་པ་ད་གང་ལྟར་དཔེ་ཆེ་ཆུང་རྙོག་དྲ་ཚང་མ་ལོ་རང་བདེ་འདོད་པའི་གཞན་བདེ་ཞེ་དྲག་རང་བསམ་བློ་མ་བཏང་བྱས་ནས་གཞན་ལ་ཕན་པའི་བློ་ཞེ་དྲག་རང་མེད་པ་བྱས་ནས་རང་དོན་གཙོ་བོ་བྱས་ཡོང་དུས་མ་བདེ་དེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་འོ་ད་ཨ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། འོ་ད་སྤྱོད་འཇུག་ནས་གསུང་ཡ་དེ་རེད། ད་དེ་ལ་ཡང་ཤེས་རབ་ཀྱི་གྲོགས་བྱ་དགོས་ཡ་དེ་ཡང་སྤྱོད་འཇུག་ལེའུ་9་པ་དེ་ཁྲ་སྐོར་ཅིག་རེད། ད་དབུ་མ་འཇུག་པ་ཡག་ཤོས་རེད། ཨ་ནི་རྩ་བ་ཤེས་རབ་དང་། རིན་ཆེན་ཕྲེང་བ་དེ་ཚོའི་རེད་ལ། ད་གཙོ་བོ་དབུ་མ་འཇུག་པ་རེད་ཤག་བྱས་ཙང་ཀ་ཤེས་རབ་ཀྱི་ཆ་དེ་ཡི་དེ། དབུ་མ་འཇུག་པ་ག་ཚོད་ཐུབ་ཐུབ་ཀྱི་ད། ཅིག་ཀློག་ཁ་སོ་ཕར་ཀློག་བྱས། ཨ་ནི་ཅིག་དབུ་མ་འཇུག་པ་ཕར་ཐུག་ཁ་སོ་རེད། འགྲེལ་བཤད་བྱེད་མཁན་དེ་འདྲས་ཅིག་ག་ཚོད་ཐུབ་ཐུབ་ཀྱི་ད། དགོངས་སྐོར་ཞུས་བྱས་དྲི་བ་དྲིས་ལན་བྱས་ནས། ཨ་ནི་ང་རང་ཚོ་ཁྱེད་རང་ཚོ་ཆོས་པ་ནང་ཚགས་ཆ་བཞག་ནས་ཅིག་དབུ་མ་འཇུག་པ། ཨ་ནི་སྤྱོད་འཇུག་དེ་ཚོའི་གྲས་ཨ་ནི་ཁྱེད་རང་ཚོ་བགྲོ་གླེང་བྱས་བྱས་དེ་འདྲས་བྱེད་ཀྱི་ཡིན་ན། ད་དེ་ཁོ་དེ་ཚོའི་གྲས་དེ་ཚར་གཅིག་ཨ་མཆོག་ལ་གོ་བ་དེ་གིས་ཕན་གྱི་ཡོད་མ་རེད། ཁོ་ཡང་ཡང་ཨ་མཆོག་ལ་གོ། ཨ་ནི་ཐོས་བྱུང་གི་ཤེས་རབ་དེ་གཞུག་གུ་དེ་ཨ་ནི་ཡང་ཡང་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་དེ་སྐྱེས། འདུག་སོང་ན་ཨ་ནི་རིམ་པས་རིམ་པས་ཀྱི་ཉམས་མྱོང་ལ་ཡ་ཅིག་ཡོང་བསྡད་ཀྱི་རེད་པ། ས་འདུག་སེ་བྱེད་ཨ། ད་ལྟ་དུས་ཚོད་ཀྱི་རྐྱེན་པས་བཀའ་འདྲི་མཐའ་མ་དེ་ཞུས་ཆོག་པ་ཅིག་བཀའ་འདྲི་བདུན་པ་འདི། སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བཀའ་འདྲི་ཞུ་མཁན་གཙུག་ལག་རབ་འབྱམས་པ་ཐུབ་བསྟན་རབ་བརྟན་ལགས་ཀྱིས་བཀའ་འདྲི་ཞུ་རོགས་གནང་། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་གུས་ཞབས་སྔོན་དུ་གཏོང་བའི་ཐོག་ནས། ཨ་ནི་སེམས་གཅོང་གི་ན་ཚ་མི་ན་བའི་སྔོན་འགོག་བྱེད་ཐབས་དང་། གལ་སྲིད་སེམས་གཅོང་གི་ན་ཚ་ན་མཁན་ཅིག་ཡིན་པ་ཡིན་ན། དེའི་བཅོས་ཐབས་ཀྱི་ཐབས་ལམ་ག་འདྲ་ཡོད་མེད་དེ་གི་ཐོག་ལ་ཨ་ནི་གསུང་བཤད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ་གནང་། དེ་དག་འདི་བྱང་ཆུབ་སེམས་ཀྱི་ད་ག་ར་ཅིག་བདག་གཞན་མཉམ་བརྗེ་དང་ཅིག་དེ་འདྲའི་གི་བསམ་བློ་ག་ཚོད་ཤུགས་ཆེ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་བཏང་ན་སེམས་སྡུག་བྱས་བྱས་བསྡད་ན་ཕན་ཐོགས་ཁྱོན་ནས་ཡོད་མ་རེད་པ། ཤེས་སོང་ཨ། དེ་ལས་སེམས་གུ་ཡངས་པོ་བྱས་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན། ད་སེམས་གཅོང་ཡོང་མཁན་ཌི་པི་རེ་ཤན་ཡོང་ཡ་དེ་ཚོ་གྲས་དེ་མང་ཆེ་སོ་སོ་གཅིག་པོ་བསམ་བློ་བཏང་ཨེ་འདུག་པས་བློ་སྦུ་སུ་ཐོག་དྲངས་ནས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཅིག་སེམས་ཅན་ཐམས་ཅད་ཟེར་ཡ་དེ་མེད་ན་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་བློ་བསམ་བློ་རྒྱ་ཆེ་ས་དང་ཕུགས་རྒྱང་རིང་པོའི་ཆ་ནས་ག་ཚོད་བསམ་བློ་བཏང་ཐུབ་པའི་ཚོད་ཀྱི་ཌི་པི་རེ་ཤན་ཡོང་གི་མ་རེད། ད་སྦུ་སུ་ཐོག་ཞེ་པོ་བྱས་ཨེ་ནི་རང་གཅེས་འཛིན་གྱི་དཔེ་སྦུག་དེ་བཞག་ཨེ་ནི་སྦུ་སུ་ཐོག་ཞེ་པོ་བྱས་བསྡད་བསྡད་དུས་ཨེ་ནི་ཌི་པི་རེ་ཤན་ཡོང་བསྡད་ཡ་དེ་ཕལ་ཆེར་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་དེའི་ད་ཐབས་ལམ་དེ་འདི་སེལ་ཡག་གི་ཐབས་ཤེས་དེ་བསམ་བློ་རྒྱ་ཆེ་ས་ནས་བཏང་། ཕུགས་རྒྱང་རིང་པོའི་བསམ་བློ་བཏང་། ཨེ་ནི་བདག་གཞན་མཉམ་བརྗེའི་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་ཏན་ཏན་ཕན་གྱི་རེད། ཤེས་སོང་ཨ། ད་ག་ཡིན། ཐུགས་རྗེ་ཆེ་གནང་། ད་ད་ལྟ་མཇུག་ཏུ་དགེ་བ་དེ་ཐུགས་རྗེ་ཆེ་ཞུའི་མཛད་རིམ་འདི་ཡིན་ཙང་ནས་ཨེ་ནི་བཀའ་ཆོས་གོ་སྒྲིག་ཚོགས་ཆུང་གི་དགེ་བཤེས་བོད་ཕྲུག་ཁྱིམ་སྡེའི་ངེས་སྟོན་པ་ཆེན་པོ་རྒན་ཚུལ་ཁྲིམས་རྡོ་རྗེ་ལགས་ནས་ཐུགས་རྗེ་ཆེ་ཞུ་རོགས་གནང་། དེ། ཡ་ཡ། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པའི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་བཀའ་ཆོས་གོ་སྒྲིག་ཚོགས་ཆུང་དང་ཇི་ལྟར་གོ་སྒྲིག་ཚོགས་ཆུང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ས་ག་ཟླ་བ་ཉིན་གཉིས་རིང་གཞོན་སྐྱེས་སློབ་ཕྲུག་ཚོར་གཙོ་བོར་གྱུར་པའི་གཞན་དོན་གཉེར་ཅན་ཁྲི་ཚོ་མང་པོ་ལ་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་མཛད་པའི་རྟོགས་བརྗོད་མདུན་ལེགས་མའི་བཀའ་སློབ་དང་བཀའ་ཆོས། བཀའ་འདྲི་ཞུས་པ། བཀའ་ལན་གནང་བ་སོགས་བསམ་གྱིས་མི་ཁྱབ་པས་བསྐྱངས་པ་ལ་བཀའ་དྲིན་སྙིང་དུ་བཅངས་ནས་བཀའ་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ ཐུགས་རྗེ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་རྒྱུ་དང་། འདི་ལྟ་བུའི་བཀའ་ཆོས་ལེགས་གྲུབ་བྱུང་བ་ནི་གཙོ་བོ་མགོན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཕྱག་ལས་གནང་མཁན་ཚང་མའི་ཐུགས་བསྐྱེད་བཀའ་དྲིན་ཡིན་པས། རྣམ་པ་ལྷན་རྒྱས་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་བཞིན་རྒྱལ་ཁབ་14་ཡི་སྐད་ཡིག་ནང་ལ་བཀའ་ཆོས་གསུང་སྒྱུར་གནང་མཁན་ལོ་ཙཱ་བ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་ནང་ཆོས་དང་སློབ་སྡེ་ཁག་གི་དབུ་ཁྲིད་རྣམ་པ། ལྟ་གྲུབ་རྣམ་པ། བརྩེ་བའི་སློབ་ཕྲུག་སོགས་གསུང་ཆོས་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་མཉམ་འཛོམས་ཕོ་བྲང་པོ་ཏཱ་ལར་བཀའ་ཆོས་ཞུ་རྒྱུའི་གསོལ་བ་འདེབས་པ་དང་། བདག་ཅག་འཁོར་འབངས་རྣམས་ཀྱང་ཚེ་རབས་ཕྲེང་བར་འབྲལ་མེད་མཉེས་བཞིན་རྗེས་སུ་འཛིན་པར་མཁྱེན་མཁྱེན་མཁྱེན། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ད་གང་ལྟར་བཤད་སྒྲུབ་ཟུང་འབྲེལ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་གིན་གོང་དུ་ཞུ་ཡ་དེ་རེད། མང་དུ་ཐོས་པ་རྒྱ་ཆེར་བཙལ་བས་མཁས། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བས་བརྩོན། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་གསུངས་ཤག་ད་གང་ལྟར་ཨ་ནི་ཆོས། སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ་ལ་ཡ། དད་པ་གཅིག་པོ་གིས་འདང་གི་མི་འདུག་ག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བློ་བཏང་ནས་དེ་ལ་ཡ་སློབ་གཉེར་མ་བྱས་ན་ཡོང་ཡ་མི་འདུག་ག་ས་དེ་འདྲ་ཡིན་དུས། བཤད་པ་དང་སྒྲུབ་པ་བཤད་སྒྲུབ་ཟུང་འབྲེལ་བྱས་ནས་ད་འགྲོ་དགོས་ཡ། ཨ་ནི། དེའི་ཨ་ནི། སློབ་གཉེར་བྱེད་ཡ་ཟེར་མཁན་དེ་ཅིག་ཆོས་ར་འགྲིམ་མཁན་གྱི་དགེ་འདུན་པ་གཅིག་པོ་མ་ཡིན་པ། ད་གང་ལྟར་ང་རང་ཚོ་པའི་སེར་སྐྱ་མི་མང་པའི་ཕོ་མོ་ཚང་མ་ལོག་གི་ཆོས་སངས་རྒྱས་པའི་ཆོས་ཟེར་ལབ་དུས་སློབ་སྦྱོང་བྱས་ནས་ཡོང་དགོས་ཡ་ཅིག་ཡིན་པ་ཅིག་དད་པ་གཅིག་པོ་གིས་སྐྱབས་སུ་མཆི་ཟེར་ད་དེ་གིས་འདང་གི་མེད་པ་ཅིག་གིས་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ད་བཤད་པ་དང་སྒྲུབ་པ་ཟུང་འབྲེལ་བྱས་ནས། ཅིག་ད་ཁྱེད་རང་ཚོ་ད་མང་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་གི་ནང་ཆོས་སྐོར་ལ་བགྲོ་གླེང་བྱེད་ཡ། ཨེ་ད་གིན་ཡང་ད་ངས་དཔེ་ཆ་སྤྱོད་འཇུག་དང་དབུ་མ་འཇུག་པ་ཟེར་ཚུལ་བྲལ་ཏེ་ཡིན་གཅིག་མིན་གཅིག་གྲྭ་སའི་ཅིག་གི་དཔེ་ཆ་གཅིག་པོ་མ་ཡིན་པ་ཡང་ཚོ་སེར་སྐྱ་ཕོ་མོ་ཚོ་ཡིན་ནའི་ཅིག་གི་ཁ་ས་མི་སྐྱ་ཕོ་མོ་ཚོ་ཡིན་ནའི་འོ་དེ་ཚོ་བྲལ་ཏེ། དུས་དུས་ལ་ཡང་ཏོག་ཙམ་ལྟ་ཡག་དང་ཁྱེད་རང་ཚོ་ནང་གསེས་ཀྱི་ཨེ་ནི་ཁ་ས་ཁྱེད་རང་ཚོ་ནང་ཚགས་ཀྱི་བགྲོ་གླེང་བྱེད་ཡག་འདི་བྱེད་ཀྱི་ཡིན་ན། ཁ་སང་མ་ཞིག་ལབ་ཚར་རེད། དེ་རིང་ཁ་སང་ད་ཅིག་འཕྲུལ་ཆས་དེ་ཚོའི་ཁྲོད་ནས་ཅིག་བགྲོ་གླེང་བྱེད་ཡག་རེད་དེ་འདྲ་བྱེད་ཀྱི་ཡིན་ན་ཨེ་ནི་ཕན་གྱི་རེད། ཤེས་སོང་། ད་གང་ལྟར་ང་ཚོ་ཤེས་ཚད་རུ་ད་ཅིག་དེ་འདྲ་གི་ཉམས་མྱོང་རུ་ཡོད་དེ་ངས་མི་ཉུང་ཤས་ཅིག་མ་ཡིན་པ་ང་ཚོ་རྒྱ་ཆེའི་མང་ཚོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ད་དེ་ཚོ་འདྲ་བའི་བཤད་སྒྲུབ་ཟུང་འབྲེལ་ཡོང་ཡ་དེ་ཚང་མས་འབད་རྩོལ་དོ་སྣང་གནང་དགོས་ཡ་ཅིག་རེད། འདུག་སེ་གནང་ཤོག་ཨ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།